ད་ངས་ཁ་ལག་ཟ་གི་དུས་ཚོད་དེ་ནང་ལོགས་ནང་དེ་ག་ལ་ཡོད་བརྙན་ཅིག་ནས་བརྙན་སྤྲོད་སོང་། བརྙན་འདི་ནས་ཨ་ནི་ཅིག་ཁ་ལག་ཟ་ཤེས་ཟ་ཤེས་སྐད་ཆ་མང་པོ་བཤད་རག་གི་མ་རེད། དེ་དང་མཉམ་དུ་ནང་དེ་ནས་ཅིག་དྲ་རྒྱ་ཁ་ལྷན་དུ་འཇུག་གི་སྐད་ཆ་ན་ཁ་ཤས་ཅིག་འདུག་བྱས་ནས་ང་ཚོ་མཉམ་དུ་བཅོས། འོ་ད་མཉམ་དུ་ལྟ་མཉམ་དུ་ཉོན། ཨ་དེའི་ཐོག་ནས་སོ་སོ་བསམ་སྟངས་དེ་འདྲ་བྱས་ན་ཡག་པོ་ཡོད་ས་རེད་བསམ་བསམ་ནས་ཚོར་སོང་། དེ་བྱས་ནས་ཨ་ནི་ཐོག་མའི་ཆ་ནས་ད་དྲ་རྒྱ་ཁ་ཆེ་བཞག་འཇུག་སྐད་ཆ་ཁ་ཤས་ཅིག་འདུག་བྱས་ནས་རྣམ་པ་ཚོ་ནང་སྤྱན་འབུལ་ཞུ་གི་ཡིན་ད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ད་གཟིགས་རོགས་གནང་གསན་རོགས་གནང་ཟེར་ཞུ་ཡ་ཡིན་ད། ཨོ་ཧེ། ད་ཁ་ལག་དེ་འབྲས་དང་ད་ལི་འདུག་ཅིག་ཟེར་ན། ལེ་ཞུ་ལ་ཞུ་ལ་ཅི་ཡང་། ད་ང་འདི་པར་ལ་ང་YouTube live འགྲོ་བ་དང་པོ་འགྲོ་བྱས། འདི་པར་ལ་ངའི་ལེབ་ཊོབ་འདི་ནང་ལོགས་ལ་དེ་ཊེག་ནི་ཀལ་དཀའ་ངལ་འཕྲད་བྱས་བྱས་འགྲོ་ཐུབ་མ་སོང་། ཨ་ནི་དགོངས་དག་ད་ང་དེ་ལག་ཐོག་ཁ་པར་རང་ལ་འགྲོ་ན་འགྲོ་ཡ་རེད་ཤག་རེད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 ། ཞུ་ལ་སྐུ་གཟུགས་བདེ་པོ། དེ་ཐག་ཆོད་དེ་ཐག་ཆོད་དེ་ཐག་ཆོད་དེ་ཐག་ཆོད། ཞུ་ལ་ཡང་ལའིབ་དེ་ཐེངས་དང་པོ་ད་ཡིན་གྱི་མ་རེད། ད་ང་དེ་རིང་ཡང་ཉམས་མྱོང་གསར་པ་ཅིག་YouTube live ལའིབ་འགྲོ་ད་ཐེངས་དང་པོ་མ་རེད། ལའིབ་འགྲོ་བྱས་བྱས་བྱས་མི་ནང་ལོགས་ལ་སྐད་བཏང་བ་དེ། རེད་རེད། ཨ་ནི་དེ་རིང་ཐེངས་མ་དང་པོ་འགྲོ་བྱས་རེད་དོ། ལའང་ད་མཚམས་མཚམས་དེ་རེད་ཨི་ཤུ་འདྲ་མི་འདྲ་ཡོང་གི་རེད་བ། བྱས་བྱས་བྱས་འདི་དཀའ་ངལ་རེད་ཤག་ད་འདི་ཚང་མ་ ཐུགས་རྗེ་ཆེ་ཞུ་ལ་ཐུགས་རྗེ་ཆེ། ཚང་མ་ལར་ནིང་ལེ་སན་འགྲོ་ཤི་རེད་དོ། ལགས་སེ་ན་ང་དུས་ཚོད་ཞེ་དྲག་བཀག་མ་དགོས་པ་བྱས། ཨ་ནི་དེ་རིང་འདི་ང་བུ་ཆུང་བཀའ་རྟགས་མཉམ་དུ་ལ་སྐད་ཆ་བཤད་བསྡད་ཡ་འདི་ང་གཉིས་བར་སྐད་ཆ་བཤད་བསྡད་ཡ་འདི། ཨ་ནི་ང་ཚོ་གཉིས་ཀྱི་འདི་སྔས་ནས་ཨི་མེལ་ནང་ལ་ད་ག་རང་རེད། པར་སོ་ནལ་སྒེར་གྱི་ཐོག་ནས་ང་ཚོ་སུ་གཅིག་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་མེད། བུ་ཆུང་བཀའ་རྟགས་ཀྱི་མི་ཚེ་སྐོར་ལ་རེད། ངའི་མི་ཚེ་སྐོར་ལ་རེད། འདི་བོད་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་ཡ་དང་གལ་ཁུ་ཆེ་མ་ཚང་མ་པར་སོ་ནལ་རང་རེད། འདི་ཐོག་ལ་ང་ཚོ་སུ་གཅིག་བཤད་ཡ་འདོད་པ་མེད། ང་བཤད་ཡ་འདོད་པ་མེད་རེད་བ། ད་ག་ནང་བཞིན་གྱི་ཨ་ནི་མི་སུ་འདྲ་ཅིག་གི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཁོ་ག་འདྲ་ཡོད་མེད་དེ་ཁོ་རང་ཚོ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་རེད་མ་གཏོགས་འདི་ལ་ཁྱོད་རང་འདི་བྱེད་ཆོག་གི་རེད་ད་འདི་བྱེད་ཆོག་གི་མ་རེད་ད་ང་ཚོ་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་ཡང་ཁེ་ཁུ་ཆེ་མེད་རེད་བ། ཨ་ནི་སྐད་ཆ་ག་རེ་བཤད་ཀྱི་ཡོད་པ་ཡིན་ནའི་འདི་ཡ་རབས་བཟང་སྤྱོད་ཐོག་ནས་བཤད་ཀྱི་ཡིན། ཨ་ནི་འདི་མུ་མཐུད་ནས་བཤད་ཀྱི་ཡིན། ད་འདི་ག་རེ་ཁ་ཐུག་ཅིག་ལབ་ན་བསམ་སོང་། ད་འདི་མི་སློབ་སྦྱོང་ཡོད་མཁན་གཉིས་ཅིག་གིས་ང་ཚོ་དེ་དམག་འཛིང་ག་སླེབས་མ་རེད། དེ་རིང་གི་བགྲོ་གླེང་བྱས་བྱས་བྱས་ཨ་ནི་བུ་ཆུང་བཀའ་རྟགས་ཐོབ་པ་དང་བསོད་ནམས་རྡོ་རྗེ་ཤོར་བ་དང་བསོད་ནམས་རྡོ་རྗེ་ཐོབ་པ་དང་བུ་ཆུང་བཀའ་རྟགས་ཤོར་བ་དང་དེ་འདྲས་ཀྱི་དམིགས་ཡུལ་རྩ་བ་ཉིད་ནས་མ་རེད། ང་ཚོ་གཉིས་ཀྱི་བར་ལ་ཨ་ནི་བསམ་བློ་མ་མཐུན་པ་དང་གནས་ཚུལ་ཁ་ཤས་ཅིག་ཐོག་ལ་ཨ་ནི་ངས་ཁོ་རང་ལ་བཤད་པའི་གནས་ཚུལ་ཁ་ཤས་ཅིག་ཡོད་རེད་ཟེར་བ། གནས་ཚུལ་ཁ་ཤས་ཤིག་ཡོད་པ་འདི་ཨ་ནི་རང་བཞིན་གྱིས་སྤྱི་ཚོགས་ནང་ལ་དོགས་པ་མང་པོ་ཅིག་ཡོད་རེད། སྤྱི་ཚོགས་ནང་ལ་དོགས་པ་མང་པོ་ཡོད་དུས་འདི་ཨ་ནི་དེ་འདྲས་ཀྱི་བགྲོ་གླེང་བྱས་བྱས་བྱས་ད་ང་ཚོ་རྒྱལ་སྤྱིའི་གི་གསར་འགྱུར་ཚང་མ་ནང་ལོགས་ལ་དེ་འདྲས་ཀྱི་ཨ་ནི་ད་བགྲོ་གླེང་བྱེད་ཀྱི་ཡོད་རེད། བགྲོ་གླེང་བྱེད་པའི་སྐབས་ལ་འདི་ཚོ་ཌའི་ལོག་རང་གི་ཐོག་ནས་ཨ་ནི་མི་མང་ཚོ་ལྟ་རོགས་བྱེད་མ་གཏོགས་ཅིག་འདི་བར་ལ་ང་ཚོ་དམིགས་བསལ་ད་ད་ལོ་འགྲོ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་བྱམས་བརྩེ་གི་ལོ་འགྲོ་དུས་ང་ཚོ་འདི་བར་ལ་ཨ་ནི་ཅིག་ཁ་འཛིང་ཤོར་བ་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་བྱེད་ཡས་ཀྱི་བསམ་བློ་མེད་རེད་བ། ཨ་ནི་འདི་ཡིན་ཨི་ཤུ་བེ་སི་རང་ཡིན། ཁ་ཤས་ལབ་ན་ད་རྩ་བའི་ད་ང་ཚོ་བུ་ཆུང་བཀའ་རྟགས་དང་ང་གཉིས་བར་ལ་ལའིབ་འགྲོ་གི་རེད་ཟེར་ལབ་པའི་སྐབས་ལ་མི་མང་པོ་ཅིག་གིས་ད་བུ་ཆུང་བཀའ་རྟགས་ཀྱི་མི་ཚེ་སྐོར་ལ་བཤད་བྱས་བྱས་ང་ལ་འདི་བཤད་སོང་ལབ་མཁན་མང་པོ་འདུག་སླེབས་ཀྱི་འདུག་རེད་བ། གཅིག་པ་གཅིག་རྐྱང་བུ་ཆུང་བཀའ་རྟགས་ལ་ཡ་བསོད་ནམས་རྡོ་རྗེ་སྐོར་ལ་འདི་བཤད་ཤོག་འདི་བཤད་ཤོག་ལབ་བྱས་བྱས་མང་པོ་འགྲོ་སླེབས་ཀྱི་རེད། འདི་ཚོ་ལ་ངས་ཡ་གཅིག་བྱས་མེད། ང་འབྲེལ་བ་གཅིག་བྱས་མེད། ང་རང་གི་སྐད་ཆ་བཤད་ཡ་ག་རེ་ཡོད་པ་ཡིན་ན་ཡང་འདི་ཚང་མ་ཨ་ནི་ཅིག་ཁུངས་སྐྱེལ་ར་འཕྲོད་དང་འདི་པུ་རུབ་དང་འདི་ཐོག་ནས་རེད་མ་གཏོགས་གཞན་པ་རྩ་བ་ཉིད་ནས་ཁེ་ཁུ་ཆེ་མེད་ཟེར་བྱས་བྱས་པུ་རུབ་མེད་པ་ཅིག་ལ་ང་ལག་པ་འཆང་གི་མེད་ཟེར་བྱས་བྱས་འདི་ཅིག་ངས་ལབ་ན་བསམ་སོང་། གཅིག་པ་གཅིག་རྐྱང་བུ་ཆུང་བཀའ་རྟགས་ཀྱིས་ཁོ་རང་གི་མིང་ནས་ག་རེ་སྐད་བཤད་ཀྱི་ཡོད་པ་ཡིན་ན་ཡང་བ་ཨ་ནི་འདི་ཁོ་ལོ་ཇིག་དང་རི་ཛ་ནིང་ཐོག་ནས་ཨ་ནི་བཤད་ཀྱི་རེད་ཟེར་བྱས་ངས་བསམ་བློ་འགྲོ་ཅིག་འཁོར་གྱི་ཡོད། འདི་གང་ལ་འདི་སྔོན་ལ་ང་རང་གིས་གསལ་པོ་ཅིག་ལབ་པ་ཡིན། ངས་དེ་རིང་གི་YouTube live འགྲོ་བྱས་བྱས་ད་བུ་ཆུང་བཀའ་རྟགས་ཀྱིས་འདི་སྔོན་ལ་ཨི་མེལ་ད་ག་རང་བྲིས་ཤག Undivided attention ལབ་ཡོད་རེད་བ། སྤྱི་ཚོགས་ནང་ལོགས་ལ་undivided attention མང་པོ་འགྲོ་ཅིག་ཆགས་པ་རེད། ཆགས་པ་ནང་བཞིན་གྱི་ཐོག་ནས་ཨ་ནི་འདི་གི་ད་གཅིག་ཕྱོགས་དང་གཅིག་ཕྱོགས་ལ་མང་པོ་ཡོང་གི་རེད། ཡིན་ནའི་མཐའ་མ་དེ་ལ་ང་ཚོ་ད་དབུ་ཁྲིད་གཅིག་གི་འོག་ལ་རེད། བོད་རྒྱལ་ཁབ་གཅིག་གི་འོག་ལ་རེད། མི་རིགས་གཅིག་གི་འོག་ལ་རེད། བོད་པ་གཅིག་ཡིན་པའི་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་པ་འདི་གལ་ཆེན་པོ་ཅིག་རེད་ཟེར་བྱས་བསམ་བློ་འཁོར་བསྡད་ཀྱི་ཡོད། དེ་འདྲ་སོང་ཙང་དེ་རིང་གི་YouTube གི་live འགྲོ་བྱས་བྱས་དངུལ་ག་རེ་བྱུང་བ་འདི་རེད་བ། དངུལ་ག་རེ་བྱུང་བ་འདི་འདི་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ལ་ཞལ་འདེབས་རྒྱག་གི་ཡིན་ཟེར་བྱས་བྱས་ངས་དེ་རིང་དེ་འདི་སྔོན་ལ་ང་རང་ལབ་པ་ནང་བཞིན་གྱི་དེ་རིང་དེ་བྱེད་ཀྱི་ཡིན་ཟེར་བྱས་ངས་འདི་བྱེད་ཀྱི་ཡིན། དེ་འདྲ་སོང་ཙང་འདི་ཨ་ནི་ད་ལྟ་ད་དུས་ཚོད་མང་པོ་ཅིག་ཏོག་ཙམ་ཕྱིན་ཤག་དེ་འདྲ་སོང་ཙང་ད་ངས་སྔོན་ནས་ད་དང་པོ་འདི་བུ་ཆུང་བཀའ་རྟགས་རང་ལ་ཨ་ནི་གོ་སྐབས་སྤྲད་བྱས་བྱས་ཨ་ནི་བུ་ཆུང་བཀའ་རྟགས་ཀྱི་ཐོག་ནས་ཨ་ནི་ང་ལ་དྲི་བ་བསྐུར་ཡ་ཡོད་པ་ཡིན་ན་ག་རེ་བསྐུར་ཡ་ཡོད་པ་ཡིན་ན་ཨ་ནི་ངས་ཕར་གོ་སྐབས་ཅིག་སྤྲད་ཀྱི་ཡིན། འདི་རྗེས་ལ་ཨ་ནི་ང་རང་བཤད་དགོས་ཡ་དང་ག་རེ་བྱེད་དགོས་ཡ་ཚོ་ངས་རྣམ་པ་ཚོ་ལ་ཨ་ནི་འགྲེལ་བཤད་འདྲ་ཞིག་རྒྱབ་ཀྱི་ཡིན་ཞེས་ཞུ་ཡ་ཡིན། ལགས་སོ། བུ་ཆུང་བཀའ་རྟགས། ལགས་སོ། ཇོ་ལགས་ཐུགས་རྗེ་ཆེ། འདུག་སེ་ཇོ་ལགས་ཀྱིས་དེ་རིང་ལའིབ་ལ་སྐད་བཏང་བ་ལ་རེད་བ། ང་ཚོ་སྐར་མ་ཁ་ཤས་ཤིག་སྒུག་དགོས་བྱུང་སོང་། ད་ཏན་ཏན་ཊེག་ནི་ཀལ་ཨི་ཤུ་འདྲ་ཡོང་གི་རེད་བ། མཚམས་མཚམས་དེ་འདྲའི་གི་ཐོག་ནས། ད་རེད། འདི་ང་ལ་ཉམས་མྱོང་དམིགས་བསལ་ཅིག་རེད་ཤག་ཉམས་མྱོང་གསར་པ་ཅིག་རེད་བ། ད་ལྟ་YouTube ནང་ལོགས་ལ་གཅིག་ནས་ལའིབ་སླེབས་པ་དང་པོ་ཡིན། འདི་གི་ཉམས་མྱོང་དམིགས་བསལ་ཅིག་བྱས། གཉིས་ནས་ཡང་མི་ཚེ་ནང་ལོགས་ལ་གནས་ཚུལ་འདྲ་མི་འདྲ་མཚམས་མཚམས་འབྲེལ་བ་བྱེད་དགོས་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་ད་འདི་ཡང་གནས་ཚུལ་གསར་པ་ཅིག་ཡིན། མི་ཚེ་ནང་ཉམས་མྱོང་གསར་པ་ཅིག་ཡིན། འདི་གི་ཐུགས་རྗེ་ཆེ་ཞུ་ཡ་བྱས། ད་འདི་གི་རྒྱབ་ལྗོངས་འདི་བིགས་ཞུས་ན་རེད་བ། འདུག་སེ་རེད། ད་ད་ལོ་ལོ་འགོ་བཙུགས་ནས་ཅེ་ཇོ་ལགས་ཀྱིས་སོ་སོ་སྤྱི་ཚོགས་ཀྱི་འགན་འཁྱེར་ནས་གསུང་གི་ཡོད་ན་རེད། ཡང་མང་པོ་ཅིག་ཡང་གོ་བ་འཁྲུག་བྱས་བྱས་གསུང་གི་ཡོད་ན་རེད། གང་ལྟར་ད་ད་ལོ་ལོ་འགོ་བཙུགས་ནས་བྱས་བྱས་ང་ལ་མང་པོ་ཅིག་འདུག་སེ་འདྲ་མི་འདྲ་18་ཅིག་གསུངས་ཞུ་བ་རེད། ད་འདི་འདྲའི་གི་ཐོག་ནས་ད་ངས་ཉེ་ཆར་ཇོ་ལགས་ལ་ལན་ཞིག་བརྒྱབ་པ་རེད་བ། ངས་ ད་རྩ་བའི་ད་ལྟ་བུ་ཆུང་ཀ་དག་གིས་ད་ལྟ་ག་རེ་སྐད་ཆ་བཤད་བཞག་གི་ཡོད་རེད་བ། ད་ལྟ་ང་ཚོ་འབྲེལ་བ་ག་འདྲས་བྱེད་ཀྱི་ཡིན་དང་མེད་དང་ལབ་ཡ་དེ་ཚོ་བརྒྱ་ཆ་100་བདེན་པ་རེད། ཨ་ནི་ངའི་ངོས་ནས་དེ་རིང་དེ་ཁ་རི་ཁ་ཐུག་བྱས་བྱས་རྒྱུ་མཚན་ག་རེ་ཟེར་ན་གནས་ཚུལ་མང་པོ་ཅིག་གི་ཐོག་ནས་ནི་ང་རང་གི་ངོས་ནས་གསལ་པོ་ག་རེ་ལབ་ཡིན་ཟེར་ལབ་ན་ཡུ་ཊུབ་ནང་ལ་གཞན་པ་ནང་ལ་ལབ་པ་ཡིན། བུ་ཆུང་ཀ་དག་ཁྱོད་རང་མཉམ་དུ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་བྱས་ངས་ང་རང་དེ་ངས་ཚིག་ཐག་ཆོད་པོ་ཐོག་ནས་ངས་ལབ་ཀྱི་ཡིན་རེད་བ། འོ་བྱས་ནས་ད་ཡུ་ཊུབ་ཀྱི་ལའིབ་ནང་ལ་ང་ཚོ་འགྲོ་བའི་སྐབས་ལ་ང་ཚོ་ཅིག་འགྲམ་དུ་བསྡད་བྱས་ང་ཚོ་འདི་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཕར་བསྡད་བྱས་བྱས་མར་བསྡད་བྱས་བྱས་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་ལབ་ཡ་དེ་དགོས་པ་རྒྱུ་མཚན་གཅིག་ཡོད། ད་དེ་དགོས་པ་རྒྱུ་མཚན་འདི་བུ་ཆུང་ཀ་དག་གིས་སྐལ་རྡོར་དབུ་དཀར་ཚང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་ཡ་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་ད་སྔོན་མ་རྒྱབ་སྐྱོར་བྱས་པ་རེད། ད་ལྟ་རྒྱབ་སྐྱོར་བྱེད་ཀྱི་ཡོད་དམ་མེད་འདི་འབྲེལ་བ་ཡོད་མ་རེད། ཁོ་རང་གིས་རྒྱབ་སྐྱོར་སུ་ལ་བྱས་པ་ཡིན་ན་ཡང་འགྲིག་གི་ཡོད་རེད། ང་ཡིན་པ་ཡིན་ན་ཡང་ང་རང་སུ་ལ་རྒྱབ་སྐྱོར་བྱས་པ་ཡིན་ན་འགྲིག་གི་ཡོད་རེད། འདི་ཆབ་སྲིད་ཀྱི་ལྟ་གྲུབ་རེད། འདི་ལ་ང་ཚོ་དགག་པ་སུ་གཅིག་ཡོད་མ་རེད། རེད་པ། བུ་ཆུང་ཀ་དག་གིས་འདས་པའི་གི་ཡུ་ཊུབ་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་ལ་ཨ་ནི་སྡིངས་ཆ་སྤྲད་པ་རེད། མི་ཡག་པོ་འདྲ་ལ་སྡིངས་ཆ་སྤྲད་པ་རེད། ཨ་ནི་ད་ག་ནང་བཞིན་ལོ་གཞོན་གཞོན་མང་པོ་ཅིག་ལ་སྡིངས་ཆ་སྤྲད་པ་རེད། འདི་ལ་ང་དགག་པ་གང་ཡང་མེད། འདི་ང་དགག་པ་རྒྱག་དགོས་ཀྱི་དགོས་པ་རྒྱུ་མཚན་ཁྱད་པོ་ཞིག་མེད། ད་ང་ལ་དཀའ་ངལ་ག་རེ་ཡོད་ཟེར་ཅེས་ལབ་པ་ཡིན་ན། དཀའ་ངལ་རབ་དང་རིམ་པ་མང་པོ་ཞིག་ཡོད་རེད། དཀའ་ངལ་རབ་དང་རིམ་པ་དེ་ག་རེ་ཟེར་ལབ་ན་བུ་ཆུང་ཀ་དག་གིས་ཨ་ནི་སྡིངས་ཆ་འདི་བེད་སྤྱོད་བྱས་བྱས་བྱས་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་དང་འབྲེལ་བ་ཡོད་མཁན་མི་དེ་འདྲས་ལ་ཨ་ནི་སྡིངས་ཆ་སྤྲད་ཀྱི་འདུག་དང་པོ་དེ། ད་ལྟ་ང་ལ་འདི་ལིང་འདི་ད་ལྟ་མེད། ཨ་ནི་ཆོས་དབྱིངས་སྒྲོལ་མ། རེད་བ། ཨ་ནི་ཆོས་དབྱིངས་སྒྲོལ་མ། བལ་ཡུལ་ནང་བཞུགས་མཁན་ཨ་ནི་ཆོས་དབྱིངས་སྒྲོལ་མ་གིས་2025་གི་སྤྱི་ཟླ་2་པའི་ནང་ལོགས་ལ་བལ་ཡུལ་ནང་ལོགས་རྒྱ་ནག་གཞུང་ཚབ་ཀྱི་ཨ་ནི་བལ་ཡུལ་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཀྱི་སྐུ་མགྲོན་ལ་སྐད་བཏང་བྱས་བྱས་འདི་གི་པར་དང་བཅས་ཁྱོད་རང་ཚོ་ལིང་བྱས་པ་ཡིན་ན་ཡང་ད་འདི་ད་ལྟ་ང་ལག་ཐོག་ཁ་པར་ནང་ལོགས་ལིང་འདི་ཡོད། དེ་འདྲ་སོང་ཙང་ངས་སྟོན་ཐུབ་ཀྱི་མི་འདུག་ཡིན་ན་ཡང་ཨ་ནི་འདི་རྗེས་ལ་ངས་ཡུ་ཊུབ་ལིང་ནང་ལ་སྟོན་དགོས་ཀྱི་བྱས་པ་ཡིན་ན་ངས་སྟོན་གྱི་ཡིན། འདི་ཁུངས་སྐྱེལ་ར་སྤྲོད་ཀྱི་ཐོག་ནས་འདི་ནང་ལོགས་ཨ་ནི་ཆོས་དབྱིངས་སྒྲོལ་མ་མོ་རང་རང་གི་པར་ཡོད་པའི་ཐོག་ནས་དེ་འདྲས་ལ་ཨ་ནི་ཞིབ་འཇུག་ཅི་ཡང་བུ་ཆུང་ཀ་དག་གིས་ཞིབ་འཇུག་མཐའ་ཕྱིན་པ་གཅིག་གིས་མ་བྱས་བྱས་བྱས་དེ་འདྲས་ལ་སྡིངས་ཆ་སྤྲད་པ་འདི་བོད་རྒྱལ་ཁབ་དང་མི་རིགས་ལ་གནོད་པ་དང་། རྒྱ་ནག་ལ་དགོས་ཡ་གི་ལག་ཆ་ཆགས་པ་དང་། རེད་བ། ང་ཚོ་བཙན་བྱོལ་ནང་ལ་སྡོད་མཁན་བོད་མི་ཚོས་ཀྱི་སོ་སོའི་རྒྱལ་ཁབ་དང་མི་རིགས་དོན་དག་ལ་རྒྱ་ནག་གཞུང་མཉམ་དུ་འབྲེལ་བ་བྱེད་ཀྱི་མེད། Tibet is not made in China. བོད་ལུང་པ་ནས་རྒྱ་ནག་རྒྱ་མི་ཚོ་ཕར་འགྲོ་དགོས་ཡོད་ཟེར་ཅིག་ང་ཚོ་ངོ་རྒོལ་སྐད་འབོད་དེ་འདྲས་རྒྱབ་ཀྱི་ཡོད་རེད། དེ་འདྲས་ཀྱི་མི་གཅིག་ལ་ཨ་ནི་ཆོས་དབྱིངས་སྒྲོལ་མ་ལ་སྡིངས་ཆ་སྤྲད་ཡོད་རེད། དེ་སྡིངས་ཆ་སྤྲད་ཡོད་རེད་ཟེར་ཅིག་ངས་ལབ་པའི་སྐབས་ལ་དེ་ཆ་ཚང་གི་ལིང་དང་པུ་རུབ་ཡོད་པ་དེ་ང་ཧོབ་ཏེ་མེད་ལ་ད་ལག་ཐོག་ཁ་པར་ལ་འགྲོ་གི་ཡོད་ཙང་ངས་སྟོན་ཐུབ་པ་དེ་མི་འདུག་དེ་འདྲ་སོང་ཙང་དེའི་ངོ་བོ་ཐོག་ནས་སྡིངས་ཆ་སྤྲད་ཡ་དེ་ནོར་བ་རེད་ཟེར་ཅིག་འདི་གཅིག་ཡིན། གཉིས་པ་དེ། སུད་སི་ལ་བཞུགས་མཁན་དཔལ་ལྡན་ལགས། ད་དཔལ་ལྡན། དཔལ་ལྡན་ཀི་ཅན་ཤེཕ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་དེ་གནས་ཚུལ་དེ་ཚོ་ཁུངས་སྐྱེལ་ར་སྤྲོད་ཀྱི་ཐོག་ནས་ཡིན་ད། རེད་བ། 2024་གི་སྤྱི་ཟླ་8་པའི་ནང་ལོགས་ལ་སུད་སི་ལ་བསྡད་མཁན་བོད་མི་ཚོས་ཀྱི་ལན་ཀ་སི་ཊན་དེ་ཚོས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བརྒྱབ་པ་རེད། དེ་དུས་སུད་སི་ལ་བཞུགས་མཁན་དཔལ་ལྡན་ཀི་ཅན་ཕ་གི་ལ་བཅར་བ་རེད། བཅར་བྱས་བྱས་བྱས་ཁོ་རང་གིས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པ་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་དེ་རག་ཡོད་མ་རེད། བདེ་སྲུང་ལས་ཁུངས་ཀྱིས་བཀག་པ་རེད། བདེ་སྲུང་ལས་ཁུངས་ལ་བཀག་ཚར་བའི་རྗེས་ལ་ཁོ་རང་བདེ་སྲུང་ལས་ཁུངས་རང་ལ་འགྲོ་བྱས་བྱས་ཨ་ནི་བདེ་སྲུང་ལས་ཁུངས་ལ་ཀམ་པི་ལེན་སྤྲད་ག་འགྲོ་བའི་སྐབས་ལ་ག་རེ་ཁ་ཤས་བཀག་རེད་ལབ་པའི་སྐབས་ལ། བདེ་སྲུང་ལས་ཁུངས་ཀྱིས་ག་རེ་སྐད་ཆ་བཤད་རེད་ལབ་པ་ཡིན་ན་པར་དང་བཅས་པར་དང་བཅས། རེད་བ། པར་དང་བཅས་བྱས་བྱས་ཨ་ནི་སུད་སི་ནང་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ། སུད་སི་ནང་ཡོད་པའི་རྒྱ་ནག་གི་ཨེམ་བྷེ་སི་ཌར་མཉམ་དུ་ཨ་ནི་དཔལ་ལྡན་ཀི་ཅན་གྱིས་ཁ་ལག་ཟ་ཤག་འདི་པར་དང་བཅས་ཞིག་བཏོན་པ་རེད། འདི་གཅིག་པུ་མ་རེད། སུད་སི་ལ་བཞུགས་མཁན་དཔལ་ལྡན་གྱིས་བོད་ནང་ལ་ལྷ་ས་ནང་ལ་ཕྱིན་བྱས་བྱས་བྱས་ལྷ་ས་ནང་ལོགས་ལ་ཕྱིན་བྱས་བྱས་བྱས་ཨ་ནི་དོལ་རྒྱལ་བསྟེན་མཁན་ང་བླ་མ་མཉམ་དུ་ལ་ཨ་ནི་པར་དང་བཅས་བྱས་བྱས་ཁ་ལག་ཟ་ཤག་འདི་རེད། དེ་འདྲ་སོང་ཙང་ད་འདི་ནང་ལོགས་ལ་ཉེ་ཆར་ཨ་ནི་ག་རེ་ཟ། བུ་ཆུང་ཀ་དག་གིས་སུད་སི་ལ་ཡོད་པའི་དཔལ་ལྡན་ལ་དཔལ་ལྡན་སྐོར་ལ་གནས་ཚུལ་རབ་དང་རིམ་པ་མང་པོ་ཅིག་བྱུང་བ་རེད། ད་དེ་བདེ་སྲུང་ལས་ཁུངས་ཀྱིས་ཧ་གོ་གི་ཡོད། བོད་མི་སྒྲིག་འཛུགས་ཀྱིས་ཧ་གོ་གི་ཡོད་རེད། ཐ་ན་ཡང་ཅིག་ངས་ནོར་མེད་པ་ཡིན་ན། ལོ་གཉིས་གསུམ་སྔོན་ལ་ལོ་ད་གཉིས་ལོ་གཉིས་ལབ་པ་ཡིན་ན་ད་ཟླ་བ་ཁ་ཤས་ད་དེ་འདྲ་ཅིག་རེད། བོད་མི་སྒྲིག་འཛུགས་རང་གིས་དཔལ་ལྡན་སྲིད་སྐྱོང་མཆོག་རང་གིས་ཨ་ནི་དཔལ་ལྡན་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་མ་གནང་དགོས་དགོས་པ་རྒྱུ་མཚན་ག་རེ་ཡིན་མིན་འདི་ཆ་ཚང་ཅིག་བཤད་ཡོད་རེད། ད་འདི་ཆ་ཚང་ཅིག་ཡོད་བཞིན་པའི་སྐབས་ལ་ཡང་ད་ལྟའི་ཨ་ནི་རྒྱ་ནག་གཞུང་མཉམ་དུ་ལག་འབྲེལ་བྱེད་མཁན་དེ་འདྲས་ཅིག་ལ་ཨ་ནི་བུ་ཆུང་ཀ་དག་གིས་སྡིངས་ཆ་སྤྲད་བྱས་བྱས་བྱས་འདི་འདྲའི་སྐད་ཆ་བཤད་བཅུག་པ་རེད། ད་འདི་སྐད་ཆ་བཤད་བཅུག་གི་ནང་ལོགས་ལ་དཔལ་ལྡན་གྱིས་ག་རེ་སྐད་བཤད་ཀྱི་ཡོད་རེད། ངས་རྣམ་པ་ཚོ་ངས་ཅིག་སྟོན་དགོས་རེད་བ། དེང་སང་ང་ཚོའི་སྤྱི་ཚོགས་ནང་རེད་དོ། བོད་པའི་སྤྱི་ཚོགས་འདི་ང་ཚོའི་སྤྱི་ཚོགས་འདི་རྒྱལ་རབས་ཆེན་པོ་ཕར་ཚུར་སྐུ་ཞབས་ཡོད་དེ། ངས་ད་འདི། ཅིག་མི་ཁ་ཚོན་ངོས་ནས་བྱས་བསྡད་བྱས་ད་ང་ཚོའི་དུང་ལོ་ལ་ཡ་ཁོ་ང་ཚོའི་ལོ་རིམ་ལ་བྱས་བྱེད་ཐུབ་མེད་ཕར་ཚུར་གནོད་པ་ཡོང་སྐད་མཐུན་འབྲེལ་མང་བྱས་བྱས་ཡོད་པ་གལ་ཆེན་པོ་ཞིག་རེད་གསུངས་པས་དེ་འདྲས་བྱས་ཏེ་སོ་སོའི་རིག་གནས་དང་གནས་དོ་སྣང་མང་བྱས་འདི་བྱས་ཕར་ཚུར་ཅིག་རྩེ་གེ་བས་ད་ང་ཚོ་བྱུང་ན་མྱོང་བྱས་མྱོང་མ་ཡོང་གསུངས་པས། ཞལ་ལག་དེ་དྲོ་མོ་ཞིག་བྱས། Imagine being able to build an app with your name on it. ལགས་སེ། ད་ད་ལྟ་ཏིས་ཅིག་ལག་ཐོག་ཁ་པར་དེ་དེ་འདྲ་ཡོད་ཙང་ངས་སྒྲ་དེ་ཅིག་བཏང་ན་བསམ་སོང་། ད་འདི་བུ་ཆུང་ཀ་དག་རང་གི་ཨ་ཧ་མུ་མེན་ནང་ལ་ཕྱིན་པ་ཡིན་ན། བུ་ཆུང་ཀ་དག་གི་ཨ་ཧ་མུ་མེན་ནང་ཕྱིན་པ་ཡིན་ན། ཉི་མ་ཁ་ཤས་ཤིག་སྔོན་ལ་སུད་སི་ལ་ཡོད་མཁན་དཔལ་ལྡན་གྱིས་དཔལ་ལྡན་ལ་སྐད་བཏང་བྱས་བྱས་དྲི་བ་དྲིས་པ་རེད། དྲི་བ་དྲིས་བྱས་བྱས་བྱས་ཨ་ནི་སུད་སི་ལ་ཡོད་མཁན་དཔལ་ལྡན་གྱིས་ག་རེ་ལབ་དགོས་རེད་ཟེར་ལབ་པ་ཡིན་ན། བོད་ལ་ཕྱིན་བྱས་བྱས་བྱས། བོད་ལ་ཕྱིན་བྱས་ཨ་ནི་ང་ཚོ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་དེ་འདྲས་ཀྱི་ཁ་ལག་བཏང་གི་ཡོད་རེད། ཇོ་ལགས། ལགས། ཇོ་ལགས་ངེད་ཀྱི་བི་ཌི་ཡོ་འདི་ཕ་རོ་ཛི་འདྲ་ཆགས་ཡོད་ས་རེད་པས། ཁྱེད་རང་ང་མཐོང་གི་མི་འདུག་མཐོང་གི་མི་འདུག་ད་ཡིན་ནའི་སྐད་དེ་གོ་གི་འདུག་ཇོ་ལགས་ངས་རི་ཇོ་ཡིན་ཅིག་བྱེད་ག་ནི། རི་ཇོ་ཡིན་ཅིག་བྱས་ཤེ་ན་འགྲིག་གི་འདུག་རེད་རེད་རེད། ལགས་སེ། ད་ངས་ད་ལྟ་བཤད་བསྡད་དེ་ག་རེ་ཟེར་ལབ་པ་ཡིན་ན། ད་ག་རང་རེད་ལགས་སེ། ད་སུད་སི་ལ་ཡོད་མཁན་དཔལ་ལྡན་གྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། འདི་བུ་ཆུང་དཀར་དར་གྱི་ཨ་ཧ་མུ་མེན་ཊི་ཁོ་རང་རང་དང་ཨིན་ཊར་བིའུ་བྱེད་ཀྱི་ཡོད་རེད། བོད་ནང་ལ་ཕྱིན་བྱས་ཨ་ནི་རྒྱ་ནག་གཞུང་གིས་ཁ་ལག་བཏང་གི་ཡོད་རེད། ད་དེ་ཚོ་ཁ་ལག་ཟ་བ་དང་ཨ་ནི་ང་ཚོ་ལ་ག་རེ་དཀའ་ངལ་ཡོད་རེད། ད་འདི་100%་གསལ་པོ་རེད། བོད་ནང་ལ་ཕྱིན་བྱས་རྒྱ་ནག་གི་གནོན་ཤུགས་འོག་ལ་ཨ་ནི་ཁ་ལག་བཏང་གི་ཡོད་རེད། ཁྱོད་རང་འདི་ལ་ངོ་རྒོལ་དེ་འདྲས་བྱེད་ག་ཤོག་ན་བཙོན་ཁང་ནང་བསྡད་ཡག་གི་ཉེན་ཁ་ཡོད་རེད་བ། བཙོན་ཁང་ནང་བསྡད་ཡག་གི་ཉེན་ཁ་ཡོད་རེད། འདི་གསལ་པོ་རེད། ཡིན་ན་ཡང་སུད་སི་བཞུགས་མཁན་དཔལ་ལྡན་གྱིས་བོད་ནང་ལ་ཕྱིན་བྱས་ཁ་ལག་ཟ་ཤག་རྒྱ་ནག་རྒྱ་མི་མཉམ་དུ་ཁ་ལག་ཟ་ཤག་ལབ་ཀྱི་ཡོད་མ་རེད། སུད་སི་ནང་ལོགས་ལ་སུད་སི་ནང་ལ་བསྡད་མཁན་རྒྱ་ནག་གི་གཞུང་ཚབ་མཉམ་དུ་ཁ་ལག་ཟ་ཤག་པར་བརྒྱབ་ཤག་ཟེར་བྱས་བདེ་སྲུང་ལས་ཁུངས་ཀྱིས་འདི་གསལ་ཐག་ཆོད་ཡོད་རེད། ད་འདི་གསལ་ཐག་ཆོད་ཡོད་བསྡད་པ་འདི་དེ་རིང་ཡོད་མ་རེད་ལབ་ཀྱི་ཡོད་པ་ཡིན་ན། སང་ཉིན་གནངས་ཉིན་སུད་སི་ལ་ཡོད་མཁན་དཔལ་ལྡན་ལགས་ག་དུས་ཕེབས་པ་ཡིན་ན་ངས་ཡུ་ཊུབ་ནང་ལ་ངས་གསལ་པོ་བཟོ་དགོས་ན་གསལ་པོ་བཟོ་ཆོག་ཡ་འདི་རེད། ཐ་ན་ཡང་ཅིག་ངས་ཨེག་ཛམ་པལ་ཅིག་བཞག་དེའི་སྐབས་ལ་ཕྱི་ཟླ་8པའི་2024གི་ཕྱི་ཟླ་8པའི་སྐབས་ལ་སུད་སི་ལ་ཡོད་མཁན་དཔལ་ལྡན་གྱིས་Library of Tibetan Working Archives ནང་ལོགས་ལ་ཊོག་ཅིག་ཡོད་རེད། འདི་ཊོག་འདི་ཀེན་སེལ་བཏང་བ་རེད། Library of Tibetan Working Archives ཀེན་སེལ་བཏང་བ་རེད། ཀེན་སེལ་བཏང་དགོས་ཡ་དགོས་པའི་རྒྱུ་མཚན་ག་རེ་ལབ་ན། མི་དེ་འདྲས་ཅིག་གིས་ཨ་ནི་དོགས་གཞི་ཆགས་དགོས་ཡ་གི་གནས་སྟངས་དེ་འདྲས་ཅིག་ཆགས་པ་རེད། ད་ངས་ད་རྣམ་པ་ཚོ་དྲི་བ་བསྐུར་སྲིད་ཀྱི་རེད། ད་ཁ་ལག་བཟོས་བསྡད་མཁན་དེ་འདྲས་ཅིག་གིས་ཁ་ལག་གི་ཨིན་ཕུ་ལུ་ཨེན་སར་དེ་འདྲས་ཅིག་གིས་རྒྱ་མི་གཞུང་ཚབ་མཉམ་རྒྱ་མི་དོན་གཅོད་མཉམ་ཁ་ལག་ཟ་ན་ག་རེ་ཁྱད་པར་ཡོད་རེད་ལབ་ཀྱི་རེད་བ། ཁྱད་པར་དཔེ་ཡོད་རེད། དེ་ཁྱད་པར་ཡོང་དགོས་ཡ་རྒྱུ་མཚན་ག་རེ་ལབ་པ་ཡིན་ན། སུད་སི་ནང་ལོགས་ལ་རྒྱ་ནག་གཞུང་གི་ཞེད་སྣང་དང་དངངས་སྐྲག་ཡོད་མ་རེད་བ། སུད་སི་ནང་ལོགས་རྒྱ་ནག་གཞུང་གི་ཞེད་སྣང་དང་དངངས་སྐྲག་ཡོད་མ་རེད་བ། ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་བོད་པ་སོ་སོའི་གི་ཕ་མ་དང་སྤུན་ཀྱག་དེ་འདྲས་བོད་ལ་ཡོད་མཁན་དེ་འདྲས་ཐུག་ཐུབ་ཀྱི་ཡོད་མ་རེད། གནས་འབྲེལ་འགྲོ་གི་ཡོད་མ་རེད། དེ་འདྲས་བློས་བཏང་ཆེན་པོ་བྱས་བྱས་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་བྱེད་ཀྱི་ཡོད་རེད། རེད་བ། ཡིན་ན་འདི་ཚོ་གིས་ཁོང་ཚོ་སོ་སོའི་རྒྱལ་ཁབ་ཀྱི་བློས་བཏང་བྱེད་ཀྱི་ཡོད་རེད་བ། ད་ངས་ད་ལྟ་བཤད་བསྡད་དེ་ག་རེ་ཟེར་ལབ་པ་ཡིན་ན། སུད་སི་གི་དཔལ་ལྡན་འདི་གིས་བྱས་ཙང་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། རྒྱ་ནག་གཞུང་གི་ནེ་རེ་ཊིབ་ལ་སཔོར་ཊི་བྱེད་ཀྱི་ཡོད་རེད། ད་སང་ཉིན་གནངས་ཉིན་སང་ཉིན་གནངས་ཉིན་སུད་སི་ལ་ངའི་དཔལ་ལྡན་གྱིས་ད་ང་བོད་ལ་ཡང་ཡང་འགྲོ་དགོས་ཡོད། བོད་ལ་ཡང་ཡང་འགྲོ་དགོས་བྱུང་བ་ཡིན་ན། བོད་ནང་ལ་ཡང་ཡང་འགྲོ་དགོས་བྱུང་བ་ན་སང་ཉིན་གནངས་ཉིན་སྡེ་བ་ལ་སུད་སི་ནང་ལ་ང་ཚོ་རྒྱ་མི་གཞུང་ཚབ་འདྲ་ངོ་རྒོལ་བྱེད་ག་འགྲོ་ན་སུད་སི་ལ་ཡོད་པའི་དཔལ་ལྡན་གྱིས་ངོ་རྒོལ་བྱེད་ག་འགྲོ་གི་རེད་པས། རྒྱ་ནག་གཞུང་གི་དམིགས་ཡུལ་དེ་ག་རེ་ཟེར་ན། བཙན་བྱོལ་ནང་ཡོད་མཁན་བོད་པ་སུ་འདྲ་ཅིག་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡ་དེ་ཉུང་རུ་ཉུང་རུ་བཏང་ཡ་དོན་དག་ལ་བོད་ནང་ལ་ཨ་ནི་ཡང་ཡང་སྐད་བཏང་བྱས་བྱས་དམིགས་ཡུལ་དེ་ག་རེ་ཟེར་ལབ་པ་ཡིན་ན། རྒྱ་ནག་གི་ནེ་རེ་ཊིབ་དེ་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད། རྒྱ་ནག་གི་ནེ་རེ་ཊིབ་ལ་ང་ཚོ་རྒྱབ་སྐྱོར་བྱས་པ་ཡིན་ན། ང་ཚོ་ལོ་ངོ་50་60་རིང་ལ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་བོད་ནང་ལ་བོད་མི་ཚོས་རང་སྲོག་བློས་བཏང་བྱེད་རྒྱུ་འདི་ཚོ་ལ་ང་ཚོས་རྡོག་རོལ་བཏང་དགོས་རེད་བ། དེ་འདྲ་སོང་ཙང་འདིའི་རིགས་འདི་ཚོ་ལ་ཨ་ནི་སུད་སི་ལ་ངའི་དཔལ་ལྡན་གྱིས་གསལ་པོ་ཡིན་པ་དེ་ངས་100%་ད་འདི་གསལ་པོ་བྱས། ད་འདི་ནང་ལོགས་ལ་བུ་ཆུང་དཀར་དར་གྱི་ཨ་ཧ་མུ་མེན་ཊི་ནང་ལོགས་ལ་སུད་སི་ལ་ཡོད་དཔལ་ལྡན་གྱིས་ཨ་དཀོན་རིན་པོ་ཆེའི་སྐོར་ལ་བཤད་ཡོད་རེད། ཨ་དཀོན་རིན་པོ་ཆེའི་སྐོར་བཤད་ཡོད་རེད། ཨ་དཀོན་རིན་པོ་ཆེ་ཨ་ནི་ཁོ་རང་ཅེ་རི་ཊི་ཅིག་རན་བྱེད་ཀྱི་ཡོད་རེད། ཅེ་རི་ཊི་རན་བྱེད་བསྡད་པའི་སྐབས་ལ་རང་བཞིན་གྱིས་བོད་ནང་ལོགས་ལ་ཅེ་རི་ཊི་རན་བྱེད་པའི་རྒྱ་ནག་གཞུང་ཚབ་མཉམ་དུ་ཁ་ལག་ཟ་དགོས་རེད་བ་ཟེར་གྱི་ལབ་ཡ་དེ་ཡོད་རེད། གཅིག་པ་གཅིག་རྐྱང་BBC་གི་ནིའུ་སི་ཡོད་རེད། འདི་གི་ལིང་དང་ཨར་ཊི་ཀལ་འདི་ཆ་ཚང་ཅིག་ད་ངས་ལག་ཐོག་ཁ་པར་ལ་ཡོད་ན་ང་སྟོན་ཐུབ་མི་འདུག་ངས་ཆ་ཚང་ཅིག་སྟོན་དགོས། ཨ་དཀོན་རིན་པོ་ཆེའི་སྐོར་ལ་BBC་གིས་ཨར་ཊི་ཀལ་ཅིག་བྲིས་ཡོད་རེད། ཨར་ཊི་ཀལ་བྲིས་རྒྱུ་དེ་ནང་ལ་ག་རེ་ཟེར་ལབ་པ་ཡིན་ན། ཨ་དཀོན་རིན་པོ་ཆེ་ལོན་ཌོན་ལ་སླེབས་བྱས་རྒྱ་ནག་གི་གཞུང་ཚབ་མཉམ་དུ་ཐུག་བྱས་ཨ་ནི་འཁྱོག་བཤད། རྒྱ་ནག་གཞུང་གིས་འདི་སྐབས་ལ་བོད་ཀྱི་གནད་དོན་སྐོར་ལ་འཁྱོག་བཤད་མང་པོ་ཅིག་བྱས་ཡོད་རེད། འཁྱོག་བཤད་མང་པོ་བྱེད་རྒྱུ་འདི་ཚོའི་ནང་ལོགས་ལ་ཨ་དཀོན་རིན་པོ་ཆེ་སླེབས་པ་དང་གནས་ཚུལ་མང་པོ་ཅིག་ཡོད་རེད། ཁོ་རང་བོད་ནང་ལོགས་ལ་ཅེ་རི་ཊི་རན་བྱེད་ཀྱི་ཡོད་པ་ཡིན་ན་རན་བྱེད་ཀྱི་ཡོད་པ་ཡིན་ན་ཡང་སུད་སི་ནང་ལོགས་ལོན་ཌོན་ལ་སླེབས་པའི་སྐབས་ལ་ཁོ་རང་ཨ་དཀོན་རིན་པོ་ཆེ་སྐོར་བཤད་ཡོད་རེད། དེ་འདྲ་སོང་ཙང་། དཔལ་ལྡན་གྱི་ཨ་ཧ་མུ་མེན་ཊི་ནང་ལོགས་ལ་ཨ་དཀོན་རིན་པོ་ཆེ་གི་གནས་ཚུལ་སྐོར་བཤད་ཀྱི་འདུག་བདེན་པ་བདེན་རྐྱང་གཅིག་བཤད་ཡོད་མ་རེད། བདེན་པ་བདེན་རྐྱང་རྩ་བ་ཉིད་བཤད་ཡོད་མ་རེད། དེ་ངས་ཅིག་ལབ་ན་བསམས། ད་དེ་ནས་བུ་ཆུང་དཀར་དར་མི་སློབ་སྦྱོང་ཡོད་མཁན་ཅིག་རེད། ཤེས་ཡོན་ཡོད་མཁན་ཅིག་རེད། སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་ད་ཡུ་ཊུབ་པར་སྐད་གྲགས་ཆེན་པོ་རེད། ག་ལ་གང་འཚམ་སྐད་གྲགས་ཆེན་པོ་རེད། ད་ཡིན་ན་བུ་ཆུང་དཀར་དར་གྱི་ཨ་ཧ་མུ་མེན་ཊི་དང་ཤོས་འགོ་བཙུགས་པའི་སྐབས་ལ། ཨ་ཧ་མུ་མེན་ཊི་དང་ཤོས་འགོ་བཙུགས་པའི་སྐབས་ལ་ཀོན་ཊོ་ཝར་ཤལ། ཇོ་ལགས་འདི་འདྲ་བྱས་ན། དྲི་བ་མང་པོ་ཆགས་འདུག་ད་འདི་གི་རིམ་པས་རིམ་པས་བྱས་ན་དང་པོ་དྲི་བ་སྔོན་གཉིས་འདི་ལ་ལན་ཞིག་བརྒྱབ། འདི་ནས་མ་ཡང་རེད་བ། ཡང་བར་དུ་ལ་དྲི་བ་མང་པོ་ཆགས་ན་ཡང་འདི་འཁྲུག་འདུག་ད། མ་རེད་པས། ཇོ་ལགས་ག་རེ་དགོངས་འདུག་འདི་འགྲིག་ས་རེད་པས་འདི་འདྲ་བྱས་ན། འགྲིག་ས་ད་ག་རང་འགྲིག་འདུག་ད་ག་རང་འགྲིག་ད་ངས་ད་ལྟ་ཨ་ནི་ཆོས་དབྱིངས་སྒྲོལ་མ་དང་དཔལ་ལྡན་གཉིས་ཀྱི་སྐོར་སྐད་བཤད་སོང་། རེད་རེད་རེད། འདི་སྐད་ཆ་བཤད་རྒྱུ་འདི་ཚོ་ཆ་ཚང་ཅིག་ད་ངས་འདི་ལབ་པའི་སྐབས་ལ་ངས་ཁྱོད་རང་རྒྱ་མི་སོ་པ་རེད་ཟེར་ཅིག་ལབ་ཀྱི་ཡོད་མ་རེད། ཁྱོད་རང་གིས་མི་འདི་ཚོ་གཉིས་ལ་སྡིངས་ཆ་སྤྲད་པ་འདི་བོད་རྒྱལ་ཁབ་དང་མི་རིགས་ལ་གནོད་སོང་ཟེར་གོ། འདི་སྡིངས་ཆ་འདི་སྤྲད་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱ་ནག་ལ་དགོས་ཡ་གི་ལས་ཀ་དེ་འདྲ་ཅིག་ཆགས་སོང་། འདི་སྤྲད་དགོས་ཡ་རྒྱུ་མཚན་ག་རེ་རེད། འདི་སྤྲད་དགོས་ཡ་གི་ཁྱོད་རང་སུ་གིས་སྤྲད་བཅུག་ལབ་ཀྱི་ཡོད་རེད། དམིགས་བསལ་དཔལ་ལྡན་ལ་ད་ཐེངས་མ་གཉིས་པ་ཨིན་ཊར་བིའུ་ཁྱོད་རང་དྲིས་རེད་བ། འདི་སྤྲད་དགོས་ཡ་རྒྱུ་མཚན་ག་རེ་མིན་ད་འདི་ཁྱོད་རང་ཅིག་ལན་བརྒྱབ་ན་ནི་ངས་ལན་གཞན་པ་འགྲོ་ཤོག་རོགས། རེད་རེད། ཏག་ཏག་འདུག་ཅེས་ང་ཚོ་དྲི་བ་མང་པོ་ཆགས་ན་ཡང་བར་དུ་ལ་འཁྲུག་འགྲོ་འདུག་ལགས་སོང་ཙང་དེ་འདྲ་དྲི་བ་འདི་མ་བྱུང་བ་ལ་ཇོ་ལགས་ཀྱིས་ཆབ་སྲིད་ཀྱི་རྒྱབ་ལྗོངས་ཐོག་ནས་ཅིག་གསུང་གི་འདུག་ད་ང་ཚོ་ང་ཉི་མ་བློ་བཟང་སེང་གེ་དང་གཅིག་གཅིག་ལ་སྐལ་རྡོར་ལགས་རྒྱབ་སྐྱོར་བྱས་རེད་ཟེར་བ། ད་འདི་མཁྱེན་དགོས་དེ་ག་རེ་ཟེར་ཞུས་པ་ཡིན་ན། ངེད་ཀྱིས་ད་ལྟ་བར་དུ་འོས་ཤོག་བླུགས་པའི་བརྒྱུད་རིམ་ནང་ལོགས་ལ་སྐུ་ངོ་བློ་བཟང་སེང་གེ་ལ་ཡང་འོས་ཤོག་བླུགས་མྱོང་མེད། སྐུ་ངོ་སྤེན་པ་ཚེ་རིང་ལ་ཡང་འོས་ཤོག་བླུགས་མྱོང་མེད་རེད་བ། བྱས་ནས་ལས་སྐུ་ངོ་བློ་བཟང་སེང་གེ་གི་སྐབས་སུ་5་དང་50་ལ་ཡང་བཅར་མྱོང་ཡོད། སྐུ་ངོ་སྤེན་པ་ལགས་ཀྱི་སྐབས་སུ་བི་ཊེག་ལ་ཡང་བཅར་མྱོང་ཡོད་རེད་བ། ཁོང་གཉིས་ཆ་སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན། བོད་རྒྱལ་ཁབ་ཀྱི་ཆེད་དུ་ཕྱག་ལས་གནང་མཁན། འགན་འཁྱེར་མཁན། ཚིག་ཐག་ཆོད་པོའི་ཐོག་ནས་གསུངས་པ་ཡིན་ན་འདི་ངས་ཡང་ག་ཚོད་ས་ཐག་འདི་ཡོད་ན་བསམ་གྱི་འདུག་ར། དེ་འདྲའི་གི་ཐོག་ནས་གལ་སྲིད་དངོས་གནས་དཔང་རྟགས་ཁུངས་སྐྱེལ་ར་སྤྲོད་ཡོད་པ་ཡིན་ཟེར་ན་ཁོ་རང་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་ད་ཁོ་རང་འགྲོ་སྟངས་གཞུང་གི་ཐོག་ནས་འགྲོ་སྟངས་ཡིན་རེད་ར། དེ་འདྲའི་ཐོག་ནས། འགྲིག་འདུག་ངས་མང་ཚོགས་ལ་ངས་ཁྱོད་རང་ཚོ་བཤད་དགོས། ང་དཔལ་ལྡན་གྱི་སུད་སི་གི་དཔལ་ལྡན་སྐོར་ལ་གནས་ཚུལ་གོ་བསྡད་མ་གཏོགས་ང་ཞིབ་འཇུག་ཞེ་དྲག་ཞེ་དྲག་བྱས་ར་མ་སོང་། ཁོ་རང་དང་འབྲེལ་བ་ཡོད་པའི་ངས་ཆུ་ཚོད་2་ནང་ལོགས་ལ་reliable source་ལ་ཞིབ་འཇུག་བྱས་བྱས་བྱས་བདེ་སྲུང་ལས་ཁུངས་ཀྱི་གནས་ཚུལ་དེ་འདྲས་ཅིག་ང་རག་སོང་། ཞེ་དྲག་ཞེ་དྲག་དུས་ཚོད་འགོར་མ་སོང་། ད་དཔེ་ཆ་བཞག་པ་ཡིན་ན། བུ་ཆུང་ཀ་ད་གྲོ་ལ་podcast་གནང་གི་ཡོད་རེད། podcast་གནང་བའི་སྐབས་ལ་ཁྱོད་རང་མི་གཅིག་སྐོར་ལ་སྐད་ཆ་བཤད་དགོས་ན་མི་གཅིག་སྐོར་ལ་interview་འགྲོ་ཆོག་ཡིན་ན་ང་ཡིན་ན་podcast་མང་པོ་ལྟ་གི་ཡོད་རེད། podcast་ལྟ་གི་མི་དེ་གི་མི་ཚེ་བསྔོག་བྱས་བྱས་གནས་ཚུལ་མང་པོ་ཅིག་ཞིབ་འཇུག་བྱས་པ་ཡིན་ན་དེ་ཚོ་ལམ་སང་རག་ཡ་ཅིག་རེད། ར་འདི་ཁྱོད་རང་གིས་ཐབས་ཤེས་བཏང་ཡོད་དམ་མེད་ཧ་གོ་མེད་ན་ང་འགྲོ་ཡིན་ན་ཆུ་ཚོད་1-2་ཙམ་མ་ཞིག་འགོར་མ་སོང་། ཆུ་ཚོད་1-2་མ་ཞིག་འགོར་མ་སོང་། དེ་ཚོ་གནས་ཚུལ་དེ་ཚོ་ཁུངས་སྐྱེལ་དང་100%་དང་གལ་སྲིད་དེ་འདྲས་ཡིན་པ་ཡིན་ན་སུད་སི་ལ་བཞུགས་མཁན་དཔལ་ལྡན་གྱིས་ང་ཁྲིམས་ཁང་བསྐྱལ་པ་ཡིན་ན་ང་འགྲིག་གི་ཡོད། ངས་དེ་གསལ་པོ་ཅིག་ལབ་ན་བསམས་སོང་། རེད་བ། ད་དེ་ནི་འདི་བ་བཞག་པ་བྱས། ད་བུ་ཆུང་ཀ་ད་ཁྱོད་རང་གིས་ཨ་ཧ་movement་དང་ཤོས་འགོ་ཚུགས་པའི་སྐབས་ལ་ཁྱོད་རང་གིས་མི་སུ་ལ་interview་ཁྲིད་པ་རེད། ཇུ་ལགས་ཏན་ཏན་དེ་འདྲ་རྒན་ལྷ་བཟང་ཚེ་རིང་འདི་གསུང་ཐོག་གོ་ར་བྱས་ནས་རྒན་ལྷ་བཟང་ཚེ་རིང་། རྒན་ལྷ་བཟང་ཚེ་རིང་། ད་ངས་ད་ཇུ་ལགས་ཁྱོད་རང་ང་རང་བཤད་དགོས་དེ་བཤད་ན་ཁྱོད་རང་བཤད་ན་འགྲིག་གི་འདུག་ར། རེད། རྒན་ལྷ་བཟང་ཚེ་རིང་། རྒན་ལྷ་བཟང་ཚེ་རིང་། ང་རང་བཙན་བྱོལ་ནང་ལ་འཚར་ལོངས་བྱས་རྗེས་རང་བཙན་རྩོད་མཁན་ནང་ལོགས་ནས་མི་སེམས་ཤུགས་ལྷག་བསམ་ཅན་དངོས་གནས་དྲང་གནས་ཀྱི་ཡིད་ཆེས་བྱས་ཡོད་པ་དེ་རྒན་ལྷ་བཟང་ཚེ་རིང་། ང་རང་personal་དེ་ཡིན། ཡིན་ན་ཡང་བུ་ཆུང་ཀ་ད་ཁྱོད་རང་གིས་རྒན་ལྷ་བཟང་ཚེ་རིང་མཉམ་དུ་དྲི་བ་དྲི་རྒྱུ་འདི་controversial་ཞེ་པོ་ཆགས་པ་རེད་བ། ད་འདི་ཁྱོད་རང་འདི་ལན་འདེབས་རྒྱག་དགོས་ན་རྒྱབ་རེད་བ། controversial་ཞེ་པོ་ཆགས་པ་རེད། controversial་ཞེ་པོ་ཆགས་རྒྱུ་འདི་ཨ་ནི་ལྷ་བཟང་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་དང་འབྲེལ་བ་ཡོད་པའི་ཐོག་ནས་འདི་ནང་ལོགས་ལ་ག་རེ་ཅིག་ལབ་བཞག་ཡོད་རེད། རེད་བ། ད་འདི་ག་རེ་ལབ་ཡོད་པ་འདི་རྒྱ་ཆེ་མང་ཚོགས་ལ་ང་འདི་ཞེ་པོ་ཅིག་detail་ལ་ག་འགྲོ་བ་ཡིན་ན་ང་འདི་ཅིག་མ་བདེ་བ་ཞེ་པོ་ཞིག་འདུག་རེད་བ། ད་ཡིན་ན་ཡང་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་མ་གསུངས་པ་ཅིག་རྒྱལ་བ་རིན་པོ་ཆེ་གིས་མ་གསུངས་པ་ཅིག་རྒྱལ་བ་རིན་པོ་ཆེ་གིས་གྲོས་བསྡུར་མ་བྱུང་བ་ཅིག་ལྷ་བཟང་ཚེ་རིང་གིས་འདི་ནང་ལོགས་བཤད་བྱས་བྱས་བྱས་འདི་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་རྫུན་མ་བཟོ་ཡ་དང་སྐུ་མདུན་གྱི་དེ་འདྲའི་གནས་སྟངས་ཤོར་རེད། འདི་controversial་ཞེ་པོ་ཆགས་བྱས་བྱས་བྱས་བུ་ཆུང་ཀ་ད་ཁྱོད་རང་ལ་འདི་pressure་ཞེ་པོ་རག་པ་རེད། རག་རེད། ད་ག་ནས་རག་ཡོད་མེད་དེ་ང་ཁྱོད་རང་ལ་ཧ་གོ་ར་ང་ཚོས་བཤད་དགོས་ཡ་དགོས་པ་རྒྱུ་མཚན་མེད། མཐའ་མ་དེ་ལ་འདི་ཁྱོད་རང་གིས་video་འདི་edit་བྱས་བྱས་བྱས་བུ་ཆུང་རྒན་ལྷ་བཟང་ཚེ་རིང་གིས་མིག་ནས་མིག་ཆུ་བཏང་བྱས་བྱས་སྐུ་མདུན་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་མོལ་གནང་རྒྱུ་ཅིག་ཁྱོད་རང་གིས་edit་བྱས་ནས་མ་འདི་བྱས་པ་རེད། ད་འདི་བྱེད་རྒྱུ་འདི་ད་ལོ་20-30་སྔོན་ལ་George Soros་multi-millionaire་ཡིན་དུས་George Soros་གིས་ICT་གི་གྲ་སྒྲིག་བྱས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 ་ཨ་ནི་ཡ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བའི་སྐབས་ལ། རྒྱལ་བ་མཇལ་ཁ་ཞུ་བའི་སྐབས་ལ་ལྷ་བཟང་ཚེ་རིང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ས་ལ་George Soros་ལ་མ་ཕྱིན་བྱས་བྱས་reception center་ལ་བསྡད་བྱས་བྱས་འདི་སྐབས་ལ་ཨ་ནི་George Soros་དང་སྐུ་མདུན་མཉམ་དུ་བཀའ་མོལ་ག་རེ་བྱུང་རྒྱུ་འདི། སྐུ་མདུན་མཉམ་དུ་བཀའ་མོལ་ག་རེ་བྱུང་རྒྱུ་འདི་ནང་ལོགས་ལ་ཨ་ནི་ཟུར་ལ་སུ་ཡོད་རེད་ཟེར་ལབ་པ་ཡིན་ན་ཨ་རིའི་སྐུ་ཚབ་དོན་གཅོད་རིན་ཆེན་ཟླ་ལོ་ལགས་ཡོད་རེད། རིན་ཆེན་ཟླ་ལོ་གིས་ཚིག་དཔེ་ད་note་བྱས་བྱས་གནས་ཚུལ་ག་རེ་བྱུང་བ་ཅིག་སྐུ་མདུན་གྱིས་འདི་སྐབས་ལ་George Soros་ལ་ང་ཚོ་རང་བཙན་རྩོད་ཐུབ་ཡ་ཡོད་མ་རེད་ཅེས་བྱས་གསལ་བོ་གསུངས་པ་ཅིག་རེད་བ། འདི་སྐབས་ལ་སྐུ་མདུན་གྱིས་George Soros་ལ་ལྷ་བཟང་ཚེ་རིང་དང་རང་བཙན་རྩོད་མཁན་འདི་ཚོ་གི་university་ཅིག་བཙུགས་ཡ་རེད་ཤག་འདི་ཚོ་ལ་fund་མ་བྱེད་ཤོག་བྱེད་མ་ཤོག་ཟེར་རྩ་བ་ཉིད་ནས་གསུངས་མེད་པ་འདི་100%་གསལ་བོ་ཡིན་པ་འདི། ད་ལྟ་རིན་ཆེན་ཟླ་ལོ་ལ་ཞུས་ཡོད་རེད། རིན་ཆེན་ཁྱོད་རང་གིས་interview་བྱས་ཚར་བའི་རྗེས་ལ་རིན་ཆེན་ཟླ་ལོ་གིས་written statement་ཅིག་མ་བོད་མིའི་སྒྲིག་འཛུགས་ལ་དགའ་ལྡན་ཕོ་བྲང་ལ་གནང་ཡོད་རེད། གནང་བ་ནང་བཞིན་གྱི་ངས་ནོར་མེད་པ་ཡིན་ན་ཁྱོད་རང་གིས་འདི་སྐོར་ལ་རིན་ཆེན་ཟླ་ལོ་ལ་interview་བྱེད་ཡ་གི་འབད་བརྩོན་ཅིག་བྱས་ཡོད་པ་ཅིག་དང་རིན་ཆེན་ཟླ་ལོ་གིས་interview་བྱེད་ཀྱི་མེད་ཟེར་ཡ་གི་གནས་ཚུལ་དེ་འདྲ་ཅིག་གོ་ཡ་ཞིག་འདུག་ད་དེ་གི་བདེན་པ་ཡིན་མིན་ངས་ཧ་གོ་མེད། ད་ཡིན་ན་ཡང་མཐའ་མ་དེ་ལ་འདི་controversial་ཞེ་པོ་ཆགས་བྱས་བྱས་བྱས་རྒན་ལྷ་བཟང་ཚེ་རིང་གིས་མིག་ནས་མིག་ཆུ་བཏང་བྱས་པ་དེ་འདི། མཐའ་མ་དེ་ལ་ཨ་ནི་རང་བཙན་རྩོད་མཁན་སྤྱི་ཚོགས་ནང་ལ་ད་ང་ཚོ་རང་བཙན་རྩོད་མཁན་མང་པོ་ཞེ་པོ་ཅིག་ཡོད་ར། རང་བཙན་རྩོད་མཁན་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་རང་བཙན་རྩོད་མཁན་ལ་དགའ་གི་མི་འདུག་རྒྱལ་བ་རིན་པོ་ཆེ་གཅིག་གཅིག་བྱེད་ཀྱི་མི་འདུག་ལབ་ཀྱི་འདུག་ཁྱོད་རང་གི་interview་འདི་controversial་བྱས་བྱས་བྱས་རང་བཙན་རྩོད་མཁན་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་དང་ཅིག་སེམས་ནང་ལོགས་ལ་ཅིག་ཡོད་ར་བ། འདི་ཚོ་ཞེ་པོ་ཅིག་ཉུང་བཏང་ཡ་དང་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་དགོས་འདུག་ཟེར་ང་ཚོ་སྤྱི་ཚོགས་ནང་ལབ་ཀྱི་ཡོད་ར། རྒྱལ་བ་རིན་པོ་ཆེ་མཚན་གནས་སྲུང་སྐྱོབ་བྱེད་དགོས་འདུག་ཟེར་ན་རྒྱ་ནག་གཞུང་གིས་འཁྱོག་བཤད་བྱས་བྱས་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་ཡོད་མ་རེད་ཅིག་ཅིག་ཡོད་མ་རེད་མང་པོ་ཅིག་ལབ་བསྡད་ཡ་འདི་ལྷ་བཟང་ཚེ་རིང་གིས་བཤད་བསྡད་རྒྱུ་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ད་སྐུ་མདུན་གྱི་དགོངས་གཞི་སྒྲུབ་པ་ནང་བཞིན་གྱི་སྐུ་མདུན་ཅིག་མ་བིན་དང་དེ་འདྲས་བཟོ་ཡ་གི་གནས་ཚུལ་དེ་འདྲས་ཅིག་ཆགས་པ་རེད། འདི་controversial་ཞེ་པོ་ཅིག་ཆགས་པ་རེད། མཐའ་མ་དེ་ལ་ཁྱོད་རང་འདི་མར་ཕྱིར་འཐེན་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་པ་རེད་བ། དེ་འདྲ་སོང་ཙང་འདི་ངའི་བསམ་པ་ལ་དངོས་གནས་དྲང་གནས་ཀྱི་ཁྱོད་རང་གི་འདིའི་སྐབས་ལ་ལྷ་བཟང་ཚེ་རིང་གི་interview་དེ་འདྲའི་སྐབས་ལ་བཤད་ཡོད་པ་ཡིན་ན་ཡང་འདི་ཁྱོད་རང་གི་དགའ་ལྡན་ཕོ་བྲང་ལ་cross check་བྱས་བྱས་བྱས་མ་བྱས་བྱས་བྱས་ཁྱོད་རང་YouTube་ལ་འདི་ཁྱོད་རང་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཅིག་ཡོང་གི་འདུག་འདི་ངའི་བསམ་པ་ལ་public stunt་འདྲ་མཐོང་གི་ཡོད་རེད་དེ་དུས། དེ་ཁྱོད་རང་གིས་ཞིབ་འཇུག་ཅིག་བྱས། དངོས་གནས་དྲང་གནས་ཀྱི་གསར་འགོད་པའི་ལས་ཀ་ཅིག་ཡིན་པ་ཡིན་ན། ཕྱོགས་གཉིས་ཀ་གི་ཐོག་ནས་གནས་ཚུལ་ཞིབ་འཇུག་བྱས་བྱས་གནས་ཚུལ་དེ་འདྲས་ཅིག་བཤད་ཀྱི་འདུག་དངོས་གནས་དྲང་གནས་རེད་དམ་མ་རེད་པས། དགའ་ལྡན་ཕོ་བྲང་གི་གཡས་གཡོན་དེ་བ་ལ་སྐད་ཆ་དྲིས་བྱས་དངོས་གནས་རེད་དམ་མ་རེད་པས། དེ་ཚོ་ལ་cross check་བྱས་བྱས་ཨ་ནི་ཁྱོད་རང་བདག་དགོས་འདུག་བལྟ་དགོས་རེད། ཡིན་ན་ཁྱོད་རང་གིས་འདི་བདུན་ཕྲག་གཅིག་ཙམ་ཅིག་བདག་བྱས་བྱས་controversial་ཞེ་པོ་བྱུང་བྱས་བྱས་རྗེས་ལ་ཁྱོད་རང་གིས་edit་འདི་བྱས་པ་རེད། ད་འདི་ཐོག་ལ་ཁྱོད་རང་ག་རེ་བཤད་ཡོད་པས། ལགས་འོང་ཇུ་ལགས་ཐུགས་རྗེ་ཆེ། ཇུ་ལགས་ཀྱིས་དེ་ཡང་ཡག་པོ་ཞིག་གསུངས་སོང་ར། དེ་གནད་འགག་ཆེན་པོ་རེད་ཤག་འདི་གསལ་བཤད་ཅིག་ཞུས་ན་འདི་ངེད་ཀྱི་ཨ་ཧ་movement་གི་ལེ་ཚན་དང་པོ་དེ་མ་རེད། དེ་དུས་ང་ཨ་ཧ་movement་འགོ་བཙུགས་རྒྱུ་རེད་རེད་བ། དེ་ངེད་ཀྱི་དེ་རེད། ལྷ་བཟང་ཚེ་རིང་who and why་ཟེར་བྱས་ད་ལོ་གསུམ་སྔོན་གྱི་སྐད་ཆ་རེད། ཡིན་ན་འདི་ཁྱོད་རང་ཨ་ཧ་movement་ནང་ལ་video་ཡོད་ར། རེད་རེད་རེད་རེད། ཨ་ཧ་movement་ལེ་ཚན་འགོ་བཙུགས་རྒྱུ་རེད་དེ་དུས། ཡིན་ནའི་ངའི་ཨ་ཧ་movement་ནང་ལ་video་གཉིས་part1་དང་part2་ཡོད་རེད། ད་རང་ད་རང་། ཡིན་ནའི་དེ་དུས་ང་ཨ་ཧ་movement་འགོ་བཙུགས་རྒྱུ་རེད་རེད་བ། དེ་དུས་འདི་རེད། ལྷ་བཟང་ཚེ་རིང་who and why་ཟེར་བྱས། ཇོ་ལགས་ཀྱིས་གསུངས་པ་ནང་བཞིན་ང་ཡི་རེད། ངེད་ཀྱི་ད་ལྟ་བར་དུ་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་མི་ཐུག་པ་ནང་ལོགས་ནས་མི་དངོས་གནས་ ཅིག་དྲང་པོ་ཞིག་ག་ལབ་དགོས་རེད། སོ་སོ་རང་ཚུགས་ཡོད་མཁན་ཅིག་ཡོད་ར། རྒན་ལྷ་བཟང་ཚེ་རིང་ཅིག་བརྩི་དགོས། ང་རང་ཚོའི་སྤྱི་ཚོགས་ནང་ལོགས་ནས་རེད་བ། དེ་འདྲའི་གི་ཐོག་ནས་ངས་ད་ལོ་གསུམ་སྔོན་ལ་རྒན་ལྷ་བཟང་ཚེ་རིང་ལ་མཉམ་དུ་བཀའ་མོལ་ཞིག་བྱུང་བ་རེད། ཇོ་ལགས་ཀྱིས་དེ་འདྲ་དེའི་རྒྱབ་ལྗོངས་ཅིག་མང་པོ་གསུང་གི་འདུག་ཏན་ཏན་ད་རང་བྱུང་རེད། བྱུང་ཡས་འདི་ག་འདྲས་བྱུང་རེད་ཞུས་པ་ཡིན་ན། རྒན་ལྷ་བཟང་ངས་འདི་ཟམ་པ་འདྲ་བོ་བརྩི་གི་ཡོད། རྒན་ལྷ་བཟང་ཚེ་རིང་ལ་སོ་སོ་སྒེར་གྱི་ཚོར་སྣང་ཅིག་གསུངས་པ་རེད། ཚོར་སྣང་ཅིག་གསུངས་པ་རེད། འདི་ཡིས་རྒན་ལྷ་བཟང་ཚེ་རིང་ལ་སྒེར་གྱི་ཚོར་སྣང་རེད། འདི་ཡི་གཞུག་གུ་གནས་ཚུལ་དངོས་གནས་ག་རེ་བྱུང་ཡིན་མིན་འདི་ཇོ་ལགས་ཀྱིས་གསུངས་པ་ནང་བཞིན་སྐུ་ངོ་རིན་ཆེན་ཐར་ལོ་ལགས་དེ་དུས་ཀྱི་དོན་གཅོད་ཆགས་བསྡད་ཀྱི་ཡོད་རེད། སྐུ་ངོ་རིན་ཆེན་ཐར་ལོ་གིས་གསལ་བཤད་གནང་ཡོད་རེད། སོང་ཙང་འདི་གནས་ཚུལ་གསལ་པོ་ཆགས་རེད། རྡོག་རྡོག་བཤད་པ་ཡིན་ཟེར་ན་རེད་བ། སྤྱི་ཚོགས་ནང་ལ་ཟམ་པ་འདྲ་བོ་ཅིག་སྤྱི་ཚོགས་ནང་གོ་ནོར་ཐེབས་བསྡད་ཡ་ཅིག་ཡོད་ར། འདི་གསལ་པོ་ཆགས་རེད། སོང་ཙང་ངས་ཀྱིས་ཟམ་པ་འདྲ་བོ་ཅིག་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ལབ་དེ་ད་རང་རེད། སྤྱི་ཚོགས་ནང་གོ་ནོར་ཞིག་ཐེབས་བསྡད་ཡོད་རེད། རྒན་ལྷ་བཟང་ཚེ་རིང་ལ་སྙིང་རྗེ་ལོ་མང་པོ་ཚོར་བ་གོ་ནོར་ཐེབས་བྱས་བྱས་ཚོར་སྣང་ཁ་ཁ་ཞིག་སླེབས་བསྡད་ཡོད་རེད། འདིའི་ནང་ལོགས་ལ་གི་སྐུ་ངོ་རིན་ཆེན་ཐར་ལོ་ལགས་ཀྱིས་གསལ་བཤད་གནང་བྱས་གནས་ཚུལ་གཙང་མ་ཆགས་རེད། འདི་ངས། འདི་གནས་ཚུལ་ནི་ཁྱེད་རང་གནས་ཚུལ་འདི་གསལ་པོ་ཆགས་ཡ་ལ། དང་པོ་ང་ལན་རྒྱག་ཡུ་ཊུབ་ནང་ལ་ཨབ་ལོཌ་མ་བྱེད་སྔོན་ལ་ག་ཅི་ནས་གསལ་པོ་བཟོས་མེད། ཡུ་ཊུབ་ནང་ཨབ་ལོཌ་བྱས་ཚར་བའི་རྗེས་ལ་ཁྱེད་རང་གསལ་པོ་ཆགས་བྱས་ཀྱི་ཨེ་ཌིཊ་བྱེད་རོགས། གསན་དང་དང་པོ་ང་ལ། ལའོ་ལའོ། རེད། དེ་ཡུ་ཊུབ་ནང་ལོགས་ལ་ཨབ་ལོཌ་མ་བྱས་པ་ཡིན་ན་གནས་ཚུལ་འདི་སྐུ་ངོ་རིན་ཆེན་ཐར་ལོ་གིས་གསལ་བཤད་བྱས་དང་དེ་ཚོ་གནས་ཚུལ་དེ་ཚོ་བྱུང་གི་ཡོད་མ་རེད། དེ་ཡུ་ཊུབ་ནང་བླུགས་ནས་གཞི་ནས་གསལ་བཤད་བྱས་ཚོ་ཡོང་གི་ཡོད་ར། ད་ཇོ་ལགས་ད་གིན་འདི་གསུངས་ས་འདི་གནད་འགག་ཆེན་པོ་རེད། དེ་འདྲ་ཇོར་སོ་རོ་སུ་གས་ཅིག་ཅིག་གསུང་ཡས་ཇོ་ར། རྒན་ལྷ་བཟང་ལགས་ཁོ་རང་སྒེར་གྱི་ཉམས་མྱོང་ཅིག་གསུངས་རེད། སྒེར་གྱི་ཚོར་སྣང་ཅིག་གསུངས་རེད། གནས་ཚུལ་ནང་ལོགས་ལ་དངོས་གནས་ག་རེ་བྱུང་ཡོད་མེད་འདི་སྐུ་ངོ་རིན་ཆེན་ཐར་ལོ་གིས་གཞུག་གུ་གསུངས་རེད། གནས་ཚུལ་གཙང་མ་ཆགས་རེད། འདི་ནང་ལོགས་ལ་འདི་དཀྲོག་གཏམ་སྤེལ་དགོས་ཡ་ཡོད་མ་རེད། གཞུག་གུ་འདི་གནས་ཚུལ་འདི་བེད་སྤྱོད་ལོག་པ་བྱེད་ཀྱི་ཡོད་པ་སོང་ཙང་ངས་མར་བཀག་རེད། འདི་ང་ཞེད་ནི་དང་ང་ངོ་ཚ་ནི་དང་ནོར་ཤག་འདི་ནི་མ་རེད་ད། བེད་སྤྱོད་ལོག་པ་བྱེད་ཀྱི་ཡོད་པ་སོང་ཙང་ངས་འདི་བཀག་རེད། རྒན་ལྷ་བཟང་ཚེ་རིང་ལགས། ཁྱེད་རང་གིས་རྒན་ལྷ་བཟང་ཚེ་རིང་ལགས། གསུངས་དང་གསུངས་དང་ཁྱད་མི་འདུག་དགོངས་དག་རྒན་ལྷ་བཟང་ཚེ་རིང་ལགས་དང་། རྒན་ལྷ་བཟང་ཚེ་རིང་ལགས་ཀྱིས་ལོ་མང་པོ་སེམས་ནང་ལོགས་ལ་ཚོར་སྣང་ཅིག་བྱུང་བ་འདི་གསལ་པོ་ཆགས་བསྡད་དུས། གནས་ཚུལ་དངོས་གནས་ག་རེ་ཡིན་མིན་འདི་གསལ་པོ་ཆགས་སོང་ཙང་འདི་ངས་ཟམ་པ་རོ་ཞིག་ངོས་འཛིན་ཞུ་གི་ཡོད། ད་དེ་འདྲ་ཇོ་ལགས་ཀྱིས་འདི་གསུང་གི་འདུག་གཞུག་གུ་སྐུ་ངོ་རིན་ཆེན་ཐར་ལོ་ལགས་ལ་ངས་ཅིག་ཨིན་ཊར་བིའུ་བྱེད་ཀྱི་ཐབས་ཤེས་བྱས་གནང་ཡོད་མ་རེད་གསུང་ཡས་ཇོ་ར། འདི་བདེན་པ་ཁྱོན་ནས་མ་རེད། དེའི་རྗེས་ལ་སྐུ་ངོ་རིན་ཆེན་ཐར་ལོ་ལགས་ང་ཚོ་འབྲེལ་བ་བྱུང་སོང་། ད་དུང་དེང་སང་ཡིན་པ་ནས་འབྲེལ་བ་ཡོད་རེད་བ། དེ་ནས་བྱས་ད་ལྟ་ངས་དེ་འདྲ་ཌོ་ཀུ་མེན་ཊ་རི་སྟོན་རྒྱུ་རེད། དེ་ལྟ་བོད་པའི་གྲོམ་སྟོན་སྐོར་ལ་འདི་ལ་འདི་ནང་ལོགས་ལ་གཙོ་བོ་འདི་ནང་ལོགས་འགྲེལ་བཤད་རྒྱག་མཁན་གཙོ་བོ་གཅིག་སྐུ་ངོ་རིན་ཆེན་ཐར་ལོ་ལགས་ཆགས་བསྡད་ཡོད་རེད་བ། སྐུ་ངོ་རིན་ཆེན་ཐར་ལོ་ལགས་ང་ཚོ་དངོས་སུ་ཐུག་ཡོད་མ་རེད། ཡིན་པ་ནས་ལས་རྒྱུན་དུ་ཕར་ཚུར་འབྲེལ་བ་ཡོད། དེ་འདྲའི་གི་ཐོག་ནས་སྐུ་ངོ་རིན་ཆེན་ཐར་ལོ་ལགས་ཀྱིས་ཨིན་ཊར་བིའུ་གནང་ཡོད་མ་རེད་གསུང་ཡ་དེ་སུས་གསུང་གི་ཡོད་པ་ནས་འདི་བདེན་པ་ཁྱོན་ནས་མ་རེད་རེད་བ། སོང་ཙང་རྡོག་རྡོག་དེ་ག་རེ་ཞུས་པ་ཡིན་ཟེར་ན། ང་རང་གིས་འདི་སྐབས་སུ་བར་དུ་ལ་ཟམ་པ་འདྲ་བྱེད་ཐུབ་སོང་། འདི་ང་རང་སྤོབས་པ་ཡོད། དེ་ནས་ང་སེམས་ཤུགས་འཕར་བྱས་བྱས་སྤྱི་ཚོགས་ནང་ལོགས་ལ་ཚོར་སྣང་འདྲ་མི་འདྲ་བསམ་ཚུལ་ཁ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 ་རྒྱབ་ལྗོངས་ཁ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 ་ཡོད་དགོས་དེ་གལ་ཆེན་པོ་མཐོང་ནས་ངས་ཨ་ཧ་མུ་མེན་ཊི་འདི་བྱེད་འགོ་བཙུགས་པ་རེད། རྒན་ལྷ་བཟང་འདི་ཨ་ཧ་མུ་མེན་ཊི་བྱེད་འགོ་མ་བཙུགས་སྔོན་ལ་ཆགས་ཀྱི་ཡོད་རེད། དེ་ནས་ང་རང་ལ་དངོས་གནས་བྱས་ན་འདི་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ན་ངས་བཞག་བཞག་ཡོད་རེད་བ། ད་དེ་ནས་འདི་གལ་ཆེན་པོ་མཐོང་བྱས་བྱས་དེ་ནས་བྱས་བྱས་ངས་ཨ་ཧ་མུ་མེན་ཊི་འདི་འགོ་བཙུགས་པ་ཆགས་ཀྱི་ཡོད་རེད། གནས་ཚུལ་འོ་འདི་འདྲ་རེད། ཐུགས་རྗེ་གནང་། མང་ཚོགས་ཀྱིས་མཁྱེན་དགོས་ཡ་རྒྱུ་མཚན་ཅིག་ག་རེ་ན་རྩ་བའི་བུ་ཆུང་སྐར་རྟགས་ཀྱིས་ཨ་ཧ་མུ་མེན་ཊི་རྗེས་ལ་འགོ་བཙུགས་རེད་ལབ་པ་རེད། ཡིན་ནའི་ཨ་ཧ་མུ་མེན་ཊི་གི་ཡུ་ཊུབ་ཀྱི་ཅེ་ནལ་ནང་ལོགས་ལ་ལྷ་བཟང་ཚེ་རིང་གིས་ཨིན་ཊར་བིའུ་བྱས་བསྡད་རྒྱུ་འདི་བི་ཌི་ཡོ་འདི་གཉིས་ཡོད་རེད། འདི་ཨ་ཧ་མུ་མེན་ཊི་རང་ལ་བཞག་བཞག་ད་ལྟ་ཡོད་རེད། ད་ལྟ་ཡང་ཡོད་རེད། རྣམ་པ་ཚོ་གལ་སྲིད་གཟིགས་མེད་པ་ཡིན་ཟེར་ན་རེད་བ། གཟིགས་མེད་པ་ཡིན་ཟེར་ན། ངེད་ཀྱི་ཡུ་ཊུབ་ནང་ལོགས་ལ་ད་བི་ཌི་ཡོ་རྙིང་ཤོས་དེ་ཆགས་ཀྱི་ཡོད་རེད། འདི་ནང་ལོགས་ལ་རྒན་ལྷ་བཟང་ཚེ་རིང་ལགས་སྒེར་གྱི་མྱོང་ཚོར་དང་དེ་འདྲ་མང་པོ་གསུངས་ཡོད་རེད། འདི་དངོས་གནས་ཡང་ང་རང་ཚོ་མི་རབས་རྒན་པ་ཚོས་ཀྱི་ད་སེམས་ཚོར་རེད། མང་པོ་ཅིག་འབྲེལ་བ་ཆགས་ཀྱི་ཡོད་པ་སོང་ཙང་འདི་ཡང་གལ་སྲིད་གཟིགས་མེད་པ་ཡིན་ཟེར་ན་འདི་ཡོད་རེད་ད་དུང་། འདི་ཡོད་རེད། ད་ཡིན་ན་ཡང་བུ་ཆུང་སྐར་རྟགས་ཀྱིས་ད་ལྟ་ཁོ་རང་གིས་བཤད་བཞག་ཡ་དེ་ཟམ་པ་འདྲ་བོ་ཆགས་སོང་། ཨ་ནི་མི་མང་པོ་ཅིག་ལ་གསལ་པོ་ཆགས་སོང་འདྲ་བོ་ཅིག་ལབ་བསྡད་ཡ་དེ། དངོས་གནས་དྲང་གནས་ཀྱི་བུ་ཆུང་སྐར་རྟགས་ཀྱི་ཡུ་ཊུབ་འདི་ཨ་ནི་ཕར་ཕྱོགས་ཕྱོགས་ལ་དགའ་ལྡན་ཕོ་བྲང་རེད། རིན་ཆེན་དར་ལོ་དང་དེ་ཚོ་ལ་ཁོ་རོས་ཅེག་མ་བྱེད་བྱས་བྱས་བི་ཌི་ཡོ་འདི་བདག་པ་རེད། འདི་100%་གསལ་པོ་རེད། འདི་རྗེས་ལ་བུ་ཆུང་སྐར་རྟགས་ཀྱིས་གནས་ཚུལ་མང་པོ་ཅིག་ཧ་གོ་བྱས་འདི་ཨེ་ཌིཊ་བྱས་ནས་ཨ་ནི་གསལ་པོ་ཆགས་བྱས་བྱས་མར་ཕྱིར་འཐེན་བྱས་པ་རེད། འདི་100%་གསལ་པོ་རེད། ད་ཡིན་ན་ཡང་ངས་ད་ལྟ་བཤད་བསྡད་ཡ་འདི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། བུ་ཆུང་སྐར་རྟགས་ཀྱི་ཡུ་ཊུབ་ཀྱི་བི་ཌི་ཡོ་ནང་ལོགས་ལ་ཨ་ཧ་མུ་མེན་ཊི་ནང་ལོགས་ལ་ལྷ་བཟང་ཚེ་རིང་ང་རང་བཞིན་གྱིས་ལྷ་བཟང་ཚེ་རིང་གི་ཨེཌ་མ་ཡར་ཡིན་པ་དང་ལྷ་བཟང་ཚེ་རིང་བྱེད་ཀྱི་ཡོད་ཙང་འདི་ངའི་ཨིན་ཊར་བིའུ་འདི་ངས་བལྟ་བ་ཡིན། ངེད་ཀྱི་སེམས་ནང་ལོགས་ལ་དེའི་སྐབས་ལ་སེམས་ནང་ལ་ང་ཕོག་ཐུག་ཞེ་པོ་ཆགས། དེ་ཕོག་ཐུག་ཆགས་པ་ནང་བཞིན་གྱི་ང་དང་ང་འདྲ་བའི་མི་རབས་རྒན་པ་མང་པོ་ཅིག་མི་རབས་རྒན་པ་མང་པོ་ཅིག་རེད་བ། ང་དང་ནང་སོང་ལ། ད་གིན་ངས་འདི་ཞུས་ཡིན་པ། 9་དང་ཕྱེད་ཀ་ནས་10་དང་ཕྱེད་ཀ་གསུང་དུས་དེ་བར་དུ་ལ་དུས་ཚོད་མང་པོ་ཕྱིན་ས། ད་དེ་10་དང་ཕྱེད་ཀ་ཟིན་སོང་། ཇོ་ལགས་ཀྱིས་ཚོར་བ་དེ་ཚོ་ཚོར་བ་རང་བཞག་རེད་བ། ང་ལ་དངོས་གནས་དྲི་བ་ཁ་ཐུག་འདྲ་ཡོད་པ་ཡིན་ཟེར་ན་ཐུགས་ཕན་གསོ་ཡ་འདྲ་ཡོད་པ་ཡིན་ཟེར་ན་དེ་ཚོ་སྒང་ལ་བབས་ཡ་བྱས། ཨ་ནི་ཚོར་བ་དང་སྒེར་གྱི་ཚོར་སྣང་དང་སྒེར་གྱི་སེམས་ཚོར་དེ་ཚོ་འདི་ན་ག་ལ་ན་ང་ཚོ་དུས་ཚོད་ཞེ་དྲག་མེད་པ་ཡིན་དུས་རེད་བ། ད་འདི་གསལ་པོ་ཆགས་སོང་། བུ་ཆུང་སྐར་རྟགས་ཁྱོད་རང་གིས་བི་ཌི་ཡོ་དེ་ཨབ་ལོཌ་བྱས་པ་རེད། ཞིབ་འཇུག་མ་བྱས་པ་ནས་ཨབ་ལོཌ་བྱས་པ་རེད། འདི་རྗེས་ལ་ཞིབ་འཇུག་བྱས་བྱས་བྱས་ཨ་ནི་ཁྱོད་རང་ཧ་གོ་བ་རེད། འདི་ཆགས་རེད། ད་ང་ད་ནེག་སི་ཊི་འགྲོ་གི་ཡིན་རེད་བ། ནེག་སི་ཊི་འགྲོ་ཡ་ལ་རྣམ་པ་ཚོ་ད་ངས་དེ་དུས་ཚོད་ཞེ་དྲག་བཀག་མ་དགོས་བྱས། ད་ང་ཚོའི་དེ་རེད། ད་ཆབ་སྲིད་པ་ཡི་སྐད་ཆ་བཤད་འབྱོར་བ། གཙོ་བོ་གཉིས་པ་འདི་རུ་ན་ཞིག་བཤད་དགོས་ཡོད་རེད། གཅིག་གཉིས་པ་དྲིལ་བུ་ན་ཞིག་འགྲོ་དགོས་ཡོད་རེད་མ་གཏོགས་འགྲོ་མ་རེད་ད། ལགས་སེ། ད་ནང་ངས་ཨོ་ཌི་ཡོ་བཏང་བཞག་རྒྱུ་འདི། ཨ་ནི་བལ་ཡུལ་ནང་ལ་བསྡད་མཁན་བོད་ཁ་ཆེ་གི་གངས་སེང་མཉམ་དུ་ལ་ཕོན་ནང་ལ་ཀོན་ཝར་སེ་ཤན་བྱུང་བསྡད་རྒྱུ། ད་ཕོན་ནང་ལ་ཨེབ་ཀྱི་བརྒྱུད་ནས་ཀོན་ཝར་སེ་ཤན་བྱུང་བསྡད་རྒྱུ་དེ་འདྲ་ཅིག་རེད། འདི་ངས་ཆ་ཚང་བཏང་གི་མེད། ག་ཅི་ལབ་ན་ཁོ་རང་ལ་དུས་ཚོད་མི་འདུག་རེད་བ། འདི་ཁྱོད་རང་གིས་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་འགྲོ་བྱས་བྱས་འདི་ཆ་ཚང་ཅིག་ཡོད་པ་རེད། སྤྱི་ཚོགས་དྲ་རྒྱ་ནང་ལ་བྱུང་བ་རེད། གངས་སེང་གི་ལྟ་བ་ལངས་ཕྱོགས་དང་འབྲེལ་བ་ཡོད་མ་རེད། གངས་སེང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་རྟགས་པི་ཏོ་བཀྲོངས་ཀྱི་ཡིན་ལབ་མཁན་དེ་འདྲས་ཅིག་གིས་བོད་ཁ་ཆེ་མཉམ་དུ་ཁོ་རང་འབྲེལ་བ་བྱས་པ་རེད། ཚང་མ་བྱས་པ་རེད། ད་འདི་ནང་ལ་ཁོ་རང་གིས་ད་འདོད་འདི་ནང་ལ་རྒྱབ་སྐྱོར་བྱས་པ་ཚང་མ་སྟོན་གྱི་ཡོད་རེད། བུ་ཆུང་སྐར་རྟགས་ཀྱིས་བོད་ཁ་ཆེ་གངས་སེང་དང་འབྲེལ་བ་ཡོད་མེད། སྐད་ཆ་ག་ལ་གང་འཚམ་གསལ་པོ་ཆགས་སོང་བསམ་གྱི་འདུག་ར། ཨ་ནི་གསལ་པོ་ཆགས་ཡོད་པའི་རེ་བ་བྱེད་ཀྱི་ཡོད། ཨ་ནི་གལ་སྲིད་ད་མ་འོངས་པ་ད་ཇོ་ལགས་ད་ཐུག་མིན་གསུང་གི་འདུག་ད་བྱས་ནས་ལ་ད་དུང་ང་ཨོ་པན་ཡིན་ར། གལ་སྲིད་ཇོ་ལགས་གལ་སྲིད་ཡང་འདི་འདྲའི་གི་ཐོག་ནས་མ་འོངས་པ་འདོད་པ་ཡོད་པ་ཡིན་ཙང་ང་ཚོ་ལྷོད་ལྷོད་བྱས་བྱས་པོ་ཌི་ཀ་སི་ལ་ལབ་དགོས་མ་རེད་ད། དངོས་སུ་གསོལ་ཇ་ཅིག་ཞུས་ར། ཡང་དེ་འདྲའི་གི་ཐོག་ནས་ཇོ་ལགས་ངོས་ནས་ལམ་སྟོན་གནང་ཡ་ཡོད་པ་ཡིན་ནའི་རེད། ངའི་ངོས་ནས་བསམ་འཆར་བཏོན་ཡ་ཡོད་པ་ཡིན་ནའི་དེ་འདྲའི་ཐོག་ནས་ང་རང་ཚོ་བྱེད་ཐུབ་ན་འགྲིག་གི་རེད་ཟེར་བ། ཨ་ནི་དེ་རིང་ག་ལ་གང་འཚམ་ཡག་པོ་བྱུང་སོང་བསམ་གྱི་འདུག་ད་དེ་རིང་ནང་བཞིན་གྱི་ཇོ་ལགས་ཀྱི་ལམ་སྟོན་དང་དེ་ཚོ་ང་ག་ལ་གང་འཚམ་ཐུགས་ཕན་གསོས་ཀྱི་འདུག་མང་པོ་ཅིག་བསམ་བློ་བཏང་ཡ་ཆགས་ཀྱི་འདུག་ད་དེ་རེད། ཨོ་དེ་འདྲའི་སྤྱི་ཚོགས་ནང་ལ་བསམ་བློ་ཡོད་རྒྱུ་འདྲ་འདུག་ཡང་དེ་འདྲའི་གི་ཐོག་ནས་བེ་ལེན་སི་ཉར་དགོས་ཡ་དང་ཏན་ཏན་སོ་སོ་ངོས་ནས་གཟབ་གཟབ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་པ་དེ་སྔོན་གསུངས་དེ་དཀྲོག་གཏམ་དང་དེ་ཚོ་རིགས་འདི་ད་མཚམས་བཞག་རོགས་གྱིས། མ་རེད་པས་ཇོ་ལགས། ང་རང་གི་གནས་ཚུལ་ཁུངས་སྐྱེལ་ཡོད་བྱས་བྱས་ངས་བཤད་བསྡད་ཀྱི་ཡོད། འདི་ཚོ་ང་བཤད་ཡ་མཚམས་བཞག་གི་མ་རེད། འདི་གནས་ཚུལ་ཁུངས་སྐྱེལ་མེད་མེད་མེད། གནས་ཚུལ་ག་རེ་ཡིན་པ་ཡིན་ན་ཁྱེད་རང་གཅིག་པོ་མ་རེད། ཁྱེད་རང་གཅིག་པོ་མ་རེད། གནས་ཚུལ་ག་རེ་ཡིན་པ་ཡིན་ན་ངས་བཤད་ཀྱི་ཡོད་པ་ཡིན་ན་ཁུངས་སྐྱེལ་ཡོད་པའི་ཐོག་ནས། དཔེ་ཆ་བཞག་ན་ངས་བུ་ཆུང་ཁ་ད་ཁྱོད་རང་ལ་ལབ་སོང་། ཁྱོད་རང་དང་འབྲེལ་བ་ཡོད་པའི་ཐོག་ནས་གནས་ཚུལ་མང་པོ་ཅིག་ང་ལ་བཤད་མཁན་མང་པོ་ཞིག་སླེབས་ཀྱི་འདུག་རེད་རེད། ང་ལ་བྱུང་སོང་ད་རང་། ཁྱོད་རང་ལ་བྱུང་གི་རེད་རེད་བ། དེ་འདྲ་སོང་ཙང་དེ་ཚོ་ང་དེ་རིང་དེ་བཤད་ཅིག་ང་ལ་དཔང་རྟགས་ཁེ་པོ་ཅིག་མེད་པ་ཅིག་ངས་ཁྱོད་རང་བཤད་པ་ཡིན་ན་དེ་བབ་ས་ལ་བབ་ཀྱི་མ་རེད། བབ་ས་ལ་བབ་ཡ་ཁེ་པོ་ཅིག་མ་རེད། ཡིན་ན་དེ་འདྲ་སོང་ཙང་ངས་ག་རེ་བཤད་ཀྱི་ཡོད་པ་ཡིན་ན་འདི་གི་རྒྱབ་ལྗོངས་དང་གནས་ཚུལ་དང་ཁུངས་སྐྱེལ་ར་སྤྲོད་ཐོག་ནས་ངས་བཤད་བསྡད་ཀྱི་རེད། བཤད་པ་ནང་བཞིན་གྱི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་སོ་སོའི་དགྲ་བོ་རྒྱ་མི་མཉམ་དུ་ལག་འབྲེལ་བྱེད་མཁན་ཡོད་ན་དེ་ཚོ་མཉམ་དུ་ཆོས་དང་ཟང་ཟིང་གི་ངས་འབྲེལ་བ་བྱེད་ཀྱི་མེད་ཟེར་ཅིག་ངས་གསལ་པོ་ཡིན་པ་ནང་བཞིན་བུ་ཆུང་ཁ་ད་ཁྱོད་རང་ལ་ཡང་ངས་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་ཅིག་ང་འདི་གསལ་ཐག་ཆོད་ཡིན། དེ་རིང་གི་ཡུ་ཊུབ་གི་ཐད་གཏོང་འདི་དེ་རིང་དེ་ལ་མཚམས་བཞག་གི་ཡིན་ཞུ་ཞུ་ཡིན། ཐུགས་རྗེ་གནང་། རེད་ཇོ་ལགས། ཨ་ནི་རེད། ད་ཐ་མ་ཆགས་དུས་ད་ཇོ་ལགས་ཁྱེད་རང་གི་ད་རང་ཇོ་ལགས་ཁྱེད་རང་གི་སི་ཊེན་ད་རང་ཡིན་ཟེར་ན་ད་ང་ལ་དོགས་པ་ཡོད་མདོག་མདོག་གསུང་གི་ཡོད་ར། འདི་ཁྱེད་རང་སྒེར་གྱི་བསམ་ཚུལ་རེད། འདི་འདྲའི་ཐོག་ནས་ང་ཡང་ད་ཞེ་པོ་ཅིག་སོ་བ་ཆགས་འགྲོ་ཡ་དང་འདི་འདྲའི་ནི་གལ་ཡོད་ཟེར་གྱི་ཡོད་ར། འདི་འདྲའི་ཐོག་ནས་ཇོ་ལགས་ཁྱེད་རང་གི་དགོངས་པ་བཞེས་སྟངས་རེད་ར་བ། ང་རང་གི་བྱེད་དགོས་དེ་མུ་མཐུད་ནས་བྱེད་ཀྱི་རེད། ཇོ་ལགས་ཁྱེད་རང་ཡིན་པ་ནི་ལ་མ་འོངས་པ་མུ་མཐུད་ནས་གནང་ར་བ། ཡིན་ནའི་གནང་བ་འདི་ཞིབ་འཇུག་གནང་བའི་ཐོག་ནས་གཟབ་གཟབ་གནང་། མ་ཡིན་པ་ཡིན་པ་བཟོས་བྱས་བྱས་དཀྲོག་གཏམ་སྤེལ་ཡོད་ར། འདིའི་རིགས་འདི་མཚམས་བཞག་རོགས་གྱིས། ཨ་ནི་ང་རང་ངོས་ནས་ད་གིན་ཞུ་བ་ནང་བཞིན་རེད། ད་ཁ་སང་ཇོ་ལགས་ལ་ཕོག་ཐུག་བྱུང་བ་འདི་ཚོ་ལ་དགོངས་སེལ་ཞུ་ཡ་བྱས། ཨ་ནི་ད་དེ་རིང་མཐའ་མ་རེད་ར་བ། ཇོ་ལགས་ཀྱིས་མང་པོ་ཞིག་གསུངས་སོང་། འགའ་ཤས་དངོས་གནས་བསམ་བློ་བཏང་ཡ་ཕན་ཐོགས་ཡ་འདྲ་འདུག་འགའ་ཤས་འདི་འདྲའི་འགྲོ་རེད་ཤག་ཨ་ནི་དེ་རིང་ནས་བཟུང་ང་ཇོ་ལགས་ཀྱིས་ག་རེ་གསུང་གི་ཡོད་པ་ཡིན་ནའི་ད་ཡ་བྱས་ཀྱི་འདོད་པ་སྐྱེ་མེད་ར་བ། མ་འོངས་པ་ཏན་ཏན་ཇོ་ལགས་ཀྱིས་ཡང་གཟབ་གཟབ་གནང་གི་རེད་བསམ་གྱི་འདུག་དེ་འདྲའི་སྤྱི་ཚོགས་ནང་དཀྲོག་གཏམ་རིགས་འདི་ད་དཔེ་མཚམས་བཞག་རོགས་གྱིས། གང་ཐུབ་ཐུབ་ཀྱིས་ཇོ་ལགས་ཀྱི་སྡིངས་ཆ་འདི་ཚོ་བེད་སྤྱོད་བཏང་བྱས་བྱས་སྤྱི་ཚོགས་ཚུར་རུག་རུག་བཟོ་ཡས་ཀྱི་འབད་བརྩོན་གནང་རོགས་གྱིས། བུ་ཆུང་ཁ་ད་ཁྱོད་རང་ཡིན་པ་ཡིན་ནའི་གཟབ་གཟབ་གནང་དགོས་ཡ་དཔེ་གལ་ཆེན་པོ་རེད། རྒྱ་ནག་གི་ལག་འབྲེལ་རྒྱ་ནག་གི་ལག་འབྲེལ་བྱེད་སའི་གི་མི་དེ་འདྲས་སོ་སོའི་གི་དགྲ་རྒྱ་མི། ཁྱོད་རང་གི་ལྟ་གྲུབ་ལངས་ཕྱོགས་ག་རེ་ཡིན་ང་ཁྱད་པར་མི་འདུག་ཡིན་ནའི་ཕར་ཕྱོགས་ཀྱི་རྒྱ་མི་མཉམ་དུ་འབྲེལ་བ་ཡོད་མཁན་དེ་འདྲས་ལ་སྡིངས་ཆ་སྤྲད་ཀྱི་ཡོད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་མི་སྡུག་ག་མཉམ་དུ་འགྲོ་གི་ཡོད་ན་མི་སྡུག་ཅག་རེད་ཟེར་ལབ་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་དེ་འདྲས་ལ་སྡིངས་ཆ་སྤྲད་ཀྱི་ཡོད་ན་དེ་ཚོ་ཁྱོད་རང་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། དེ་གཟབ་གཟབ་འདི་བྱས་ཙང་ཁྱོད་རང་གི་བདེན་རྫུན་བྱས་ཙང་སྤྱི་ཚོགས་ནང་ལ་དོགས་གཞི་སྐྱེས་པ་རེད། དོགས་གཞི་སྐྱེས་པ་ཡིན་ན་ཙང་ང་དང་ང་མི་འདྲ་བོ་གི་ཆོས་དང་ཟང་ཟིང་འབྲེལ་བ་བྱེད་ཀྱི་མེད་ཟེར་ཅིག་ལབ་པ་རེད། ད་ག་ནང་བཞིན་ཁྱོད་རང་གིས་ཁྱོད་རང་ཕ་ཡུལ་གཅིག་པ་ཁ་ཤས་ཅིག་གིས་ཁྱོད་རང་ལ་ལབ་ཡོད་དེ་བས་ད་བཤད་མ་དགོས་པ་བྱས། དེ་འདྲ་སོང་ཙང་དེ་རིང་དེ་མཚམས་བཞག་གི་ཡིན་ཞུ། ཐུགས་རྗེ་གནང་། ལགས་སོ་ཇོ་ལགས་ཐུགས་རྗེ་ཆེ། ད་དུས་སང་དྲ་ནང་ཁ་ནང་དེ་འདྲའི་གི་སྐད་ཆ་འདྲ་མིན་སྣ་ཚོགས་མང་པོ་ཞིག་འདུག་ཨ། ད་ང་ཚོས་སྤྱིར་བཏང་ནས་ངས་རྣམ་པ་ཚོ་ནང་འདི་ཚོ་བསྟན་ཡག་དང་རྣམ་པ་ཚོ་གི་གཟིགས་ཡོད་ག་རེ་ཟེར་ན། ང་ཚོ་དེ་བྱེད་དགོས། གནས་ཚུལ་ཟེར་བ་དེ་ཤེས་དགོས། ག་རེ་ཡིན་ན་ཤེས་དགོས། མི་གི་ག་རེ་བཤད་ཡག་དེ་ཧ་གོ་དགོས། མི་གི་ག་རེ་བྱེད་ཡག་དེ་ཡང་ང་ཚོས་ཧ་གོ་དགོས། དེ་ནང་གི་མི་གི་འབྱུང་ཆ་གི་ཆ་ཡིག་ག་རེ་ཡོད་དེ་ཡང་ང་ཚོས་ཤེས་ཐུབ་པ་ཡིན་ན་དེ་ལུགས་དཔག་པའི་གི་སོ་སོའི་གི་གོམ་པ་འཇོག་སྟངས་དེ་ཡང་ཁྱད་པར་ཡོད། དེ་འདྲ་སོང་ཙང་ངས་རྣམ་པ་ཚོ་གི་མདུན་དུ་ནང་སྤུངས་བསྡད་ཡག་གི་རྩ་བ་གཅིག་དེ་ད་འདུག་སེ་ཅན་རེད་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། རྣམ་པ་ཁ་ཤས་ཀྱིས་ཡང་ཐུགས་ལ་འཐད་པ་བྱུང་ཟེར། ཁ་ཤས་ཐུགས་ལ་མ་འཐད་པ་བྱུང་རེད། ཁ་ཤས་ཀྱིས་བཏང་སྙོམས་སུ་བཞག་གི་རེད། གང་ལྟར་ཀྱང་དེ་དགག་བྱ་དགོས་པ་དེ་རྣམ་པ་ཚོ་མཁྱེན་དགོས་གལ་ཆེན་པོ་རེད་བསམ་གི་འདུག་ང་ཚོས་རྗེ་བདག་ཉིད་ཆེན་པོ་ཡིན་ན་ཅིག་གཞུང་དེ་ཚོ་ཕྱོགས་རིས་པ་དང་དེ་འདྲ་གི་ཚིམ་པ་བྱས་ཡོད་མ་རེད། ཀུན་ལ་ཞིབ་ཏུ་དཔྱོད་དགོས་ཀྱི་རེད་ཟེར་སློབ་གསོ་ཆེན་པོ་བརྒྱབ་ཡོད་རེད། དེ་མི་ཚད་རྒྱལ་བ་བྱམས་པ་མགོན་པོ་ཡིན་ན། སློབ་སྦྱོང་བྱེད་དགོས་ཀྱི་ཡོད་གི་ད་ཁུངས་ལུང་དེ་ཚོ་ག་རེ་ཡོད་རེད་ཟེར། རིག་པའི་གནས་ལྔ་དག་ལ་མ་སྦྱངས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་པ་ཐོབ་མི་ནུས་ཟེར། ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་རིག་པའི་གནས་ལྔ་ལ་ཡང་མ་སྦྱངས་པ་ཡིན་ན་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་མ་ཟེར། རྡོག་རྡོག་བྱས་པ་ཡིན་ན་རང་ཉིད་ཀྱི་དམིགས་ཡུལ་འགྲུབ་ཐུབ་མ་རེད་ཟེར། ད་སྐད་ཆ་དེ་ཚོ་སྤྲད་དེ་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ག་རེ་ཡིན་ན། ཆོས་དང་འཇིག་རྟེན་གྱི་གནས་སྟངས་ག་རེ། འཇིག་རྟེན་འདིའི་སྒང་གི་གནས་སྟངས་ག་རེ་ཡིན་ན། བཟང་དང་ངན་དང་སྡུག་དང་ག་རེ་ཡིན་ན་འདྲ་ཚང་མ་དེ་ཧ་གོ་དགོས་ཡ་དེ། ཨ་ནི་ཨང་དང་པོ་རེད་ཟེར། དེ་འདྲ་སོང་ཙང་ངས་རྣམ་པ་ཚོ་གི་མདུན་དུ་ནང་གནས་ཚུལ་བཟང་སྡུག་ག་འདྲ་ཅིག་ཡིན་ན་རྣམ་པ་ཚོ་གི་མདུན་དུ་སྤུངས་བཞག་ཡོད། མ་འོངས་པ་ན་ཡང་རྣམ་པ་ཚོ་སྤུངས་བཞག་ཡིན། འདི་སྤུངས་དགོས་ཀྱི་དགག་བྱ་དང་དགོས་པ་དེ་རྣམ་པ་ཚོ་གི་མཁྱེན་ཡག་གནང་རོགས་གནང་ཟེར་དེ་ཞུ་འདོད་བྱུང་། ཚང་མ་ལ་ཡང་དཀོན་མཆོག་གསུམ་བཀྲ་ཤིས་ཀུན་སོགས་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།